ཡོངས་གྲགས་ལ་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་རྣམ་བཞི་ཞེས་ངོས་འཛིན་ཞུ་སྲོལ་ཡོད་པ་དང་། དེའི་ནང་ནས་བོད་ཟླ་བཞི་པ་ས་ག་ཟླ་བ་དེ་འབུམ་འགྱུར་ཟླ་བ་ཞེས་ངོས་འཛིན་གནང་ནས་དམིགས་བསལ་གྱི་རྩ་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་རེད། ད་རེས་ས་ག་ཟླ་བའི་ཚེས་15འཁོད་པ་དང་བརྟེན། ས་ག་ཟླ་བའི་དུས་ཆེན་ངོ་སྤྲོད་དང་སྦྲགས་པའི་སྒོ་ནས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་གྲོས་མོལ་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བཙུན་དགོན་སྒྲོལ་མ་གླིང་གི་ཆོས་དགེ་སེར་བྱེས་དགེ་བཤེས་རིན་ཆེན་དངོས་གྲུབ་ལགས་དང་། འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་འདི་གའི་ལས་བྱེད་སྐུ་བགྲེས་ཡེ་ཤེས་མཁས་གྲུབ་ལགས་གདན་འདྲེན་ཞུས་ཡོད། ང་ཚོ་རིམ་པས་བགྲོ་གླེང་འགོ་འཛུགས་ཞུ་རྒྱུ་ཡིན། ཡེ་ཤེས་མཁས་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡེ་ཤེས་མཁས་གྲུབ་ལགས། ད་ཡོངས་གྲགས་ལ་ཡ་ད་སྟོན་པ་བཅོམ་ལྡན་འདས་ཀྱི་ད་མཛད་པ་12དང་། ད་ག་ནང་བཞིན་མཛད་ཆེན་བརྒྱད། མཛད་ཆེན་བཞི་བྱས། ད་དེ་འདྲའི་གི་བརྩི་སྲོལ་གྱི་རྣམ་གྲངས་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་འདི་གས་འདི་ཡང་ཅིག་ཅིག་མ་འདྲ་འདྲ་པོ་ཅིག་ངོས་འཛིན་བྱས་ནས་གནང་གི་ཡོད། ད་ག་འདྲ་ཡིན་ན། ཨ་ནི་འདི་ནང་ནས་མཛད་ཆེན་བཞི་གསུང་ཡས་འདི་ག་རེ་ག་རེ་ཡ་ངོས་འཛིན་གནང་གི་ཡོད་ན། ཨོ། ད་མཛད་ཆེན་བཞི་ཞུ་ཡ་དེ་ད་ད་ལྟ་གོང་དུ་གསུངས་པར་མཛད་ཆེན་བཞི་ཞུ་བ་རེད། གང་ད་དུས་ཆེན་བཞི་ཟེར་དེ་དེ་རེད། ད་འདི་ང་རང་ཚོ་བོད་ཟླ་ཚུར་བྱས་པ་ཡིན་ན་རེད་པ། ཆོ་འཕྲུལ་ཟླ་བ་ཟེར་མཁན་དེ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཉན་ཡོད་ལ་ཡ་ད་མུ་སྟེགས་སྟོན་པ་དྲུག་ཆོ་འཕྲུལ་སྒོ་ནས་བཏུལ་བའི་དེ་ལ་ཡ་ཨ་ནི་ཆོ་འཕྲུལ་ཟླ་བ་ཟེར། ཟླ་བ་ཁོ་རའི་མིང་ལ་ཆོ་འཕྲུལ་ཟླ་བ་ཟེར། ཡིན་རྒྱུ་དེ་ཚེས་པར་བྱས་ནས་ཡར་ངོའི་ཆོ་འཕྲུལ་གྱི་འགྲན་ཡག་གི་དུས་ཚོད་ཞོར་བ་དེ་ཟླ་བ་དཔེར་ན་ཆོ་འཕྲུལ་ཟླ་བ་དང་པོའི་གཅིག་གི་ཚེས་པ་8ནས་ཕལ་ཆེར་15ཙམ་བར་དུ་ནས་ཤིག་གི་ཡོད་ས་རེད། ཉི་མ་དྲུག་བདུན་ཅིག་འདུག་ཟེར། དེ་ལ་ཡ་ད་ཡོངས་གྲགས་ང་རང་ཚོ་བོད་ལ་ཡ་ཆོ་འཕྲུལ་ཟླ་བ་ཟེར་ཡ་དེ་ད་ཟླ་བ་དང་པོ་དེ་ལ། དེ་དང་ཟླ་བ་དང་པོ་ཆོ་འཕྲུལ་ཟླ་བ་ཟེར། ད་ག་རེ་སྨོན་ལམ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་དེ་ད་གའི་སྐབས་ལ་ཚུགས་སོང་ཙང་ཨ་ནི་ཆོ་འཕྲུལ་སྨོན་ལམ་ཟེར་གྱི་ཡོད་རེད། ཨ་ནི་ཆོ་འཕྲུལ་ཟླ་བ་ཟེར་གང་ལྟར་ཡིན་པའི་ཆོ་འཕྲུལ་ཟླ་བ་ཞུ་དགོས་ཡ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྔོན་མཉན་ཡོད་ལ་ཡ་ཨ་ནི་མུ་སྟེགས་སྟོན་པ་དྲུག་ལ་སོགས་ཆོ་འཕྲུལ་སྒོ་ནས་བཏུལ་བའི་དུས་ཆེན་དེ་བྱས། ལགས་སོ། འདི་དེ་ད་དེ་དུས་ཆེན་ཞུ་ན་འདྲ་མཛད་པ་ཞུ་ན་འདྲ་ག་རེ་བྱས། ད་དེ་ནས་གཉིས་པ་དེ་ད་ང་རང་ཚོ་བོད་ཟླ་ས་ག་ཟླ་བ། ད་ས་ག་ཟླ་བ་དེ་ད་ང་རང་ཚོ་བོད་ཟླ་ཚེས་པ་15རེད། ལགས་སོ། ཚེས་པ་10། ད་དེ་ས་ཁྱེད་ཡ་ཞོར་བ། ཡིན་ནའི་ས་ག་ཟླ་བ་ཟེར་རྩ་བའི་ས་ག་ཟླ་བ་ཟེར་ཕལ་ཆེར་ང་ཚོ་བྱས་ན་ཟླ་བ་དེ་ལ་སྐར་མ་ས་གས་ནམ་སྐྱེ་བའི་དེར་དུས་ཚོད་དེ་ལ་ཡ་ད་ང་ཚོ་ཟླ་བ་གི་ཆ་རྒྱུ་སྐར་མང་པོ་ཡོད་རེད་བ། དེ་ནས་རྒྱུ་སྐར་རེ་རེ་ནམ་རེ་སྐྱེ་གི་ཡོད་རེད་བ། དེ་ནས་ད་གང་ལྟར་ཡིན་པའི་མིང་མང་པོ་ཞིག་ལ་ཡ་ས་ག་ཟླ་བ་ཟེར་རེད། ཡང་ཟླ་བ་མིང་རེ་ངོ་རེ་ལ་ཡ་དེ་སྐར་མའི་མིང་གི་རྣམ་གྲངས་རེ་སྦྱར་བཞག་པ་རེད། བྱས་ཙང་དེ་འདྲ་སོང་ཙང་ས་ག་ཟླ་བ་ཟེར་ཕལ་ཆེར་དེ་འདྲ་ཞིག་གི་རེད། རེད་དེ་ཡིན་ན་ད་ལྟ་ང་ཚོ་ས་ག་ཟླ་བ་ཚེས་པ་15ཞུ་གི་དེ་ལ་ཡ། ས་ག་ཟླ་ནམ་རྒྱུན་ཡོངས་གྲགས་ཞོར་བ། རྩ་བའི་བྱས་ན་ང་ཚོའི་བོད་ལ་རྩ་ཆེན་པོ་བརྩིས་ཏེ་ཚེས་པ་1ནས་ད་ཁ་ཤས་ཀྱིས་ནས་ཟླ་བ་ཡོངས་རྫོགས་ཁོ་ར་ད་ཞོར་བ། ད་སོ་སོའི་སེམས་ཀྱི་ལྕོགས་ལོས་རེད། ཁོའི་ལྕོགས་ལོས་རེད། དེ་འདྲ་ཞིག་པའི་ཟླ་བ་ཡོངས་ལ་བྱས་ན། གལ་ཏེ་དེ་མ་བྱུང་ན་ཚེས་པ་1ནས་15བར་དུ། དེ་བྱས། འདི་ནས་8ནས་དུས་ཚོད་ད་ག་བརྒྱད་ཆེ་ཆུང་དེ་འདྲ་གནས་སུ་འགྲོ་གི་ཡོད། བྱས་ཙང་ཚེས་པ་15དེ་དུས་ཆེན་གསུམ་འཛོམས་ཟེར་ཞུ་གི་འདུག་བ། ལགས་སོ། འོ་དེ་འདྲ་བྱས། དེ་རེད། ད་དུས་ཚོད་འདིའི་ནང་ལ་ཡིན་པར་མཛད་པ་12ཀྱི་ནང་ཚན་ལ་ཡ་ཁ་ཤས་འདུས་ཡོད་རེད། ཁ་ཤས་མང་ཆེ་ད་མཛད་པ་12ནང་ལ་འདུས་ཡོད་རེད། ལགས་སོ། འོ་ད་ད་ལྟ་ཁྱེད་རང་གིས་བརྒྱད་གསུང་ཡ་ན་རེད། ཁོ་ཚོ་མཛད་པ་12ལ་ཕལ་ཆེར་མ་འདུས་པ་ཞིག་ཡོད་ཀྱི་མ་རེད་བསམ་གི་འདུག་རེད། ད་ཁ་ཤས་བརྒྱད་ཆེ་ཆུང་ཞིག་པ་དེ་འདྲ་བརྩིས་པ་རེད་བ། ད་འདི་ནས་ད་སྤྱིར་བཏང་སྟོན་པ་བཅོམ་ལྡན་འདས་ཀྱི་ད་མཛད་པ་12དང་ད་ག་ནང་བཞིན་དུས་ཆེན་རྣམ་བཞི་དུས་ཆེན་བརྒྱད་འདི་ན་ད་ཅིག་སྤྱིར་བཏང་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འཛིན་པ་ཚོས་ཀྱི་ད་བོད་ཟླ་བཞི་པ་ས་ག་ཟླ་བ་དེ་ཞེ་པོ་ཅིག་རྩ་ཆེན་པོ་ལ་ཡ་ངོས་འཛིན་གནང་ཡས་ཀྱི་ལམ་སྲོལ་ཡོད་རེད། ཅིག་དུས་ཆེན་འདི་གའི་ཚང་མའི་ནང་ནས་བོད་ཟླ་བཞི་པ་ས་ག་ཟླ་བ་དེ་ཅིག་རྩ་ཆེ་ཤོས་དང་གལ་ཆེ་ཤོས་བརྩི་དགོས་ཡས་དེ། ཁོ་ཅིག་གིས་འདི་ཟླ་བ་འདི་ནང་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ད་མཛད་པ་གསུམ་བསྐྱངས་པ་ཡིན་ནའི་རེད། མཛད་པ་ལྔ་ན་ད་འདིའི་གི་རྒྱུ་མཚན་ལ་བརྟེན་ནས་ཅིག་ཡིན་པ་ཅིག་རེད་པས། ཡང་ཁོ་རང་ཅིག་ད་སྐུ་བལྟམས་པ་ཡིན་ནའི་སྐུ་མྱ་ངན་ལས་འདས་པ་འདི་ལ་བརྟེན་ནས་འདི་རྩ་ཆེ་ཆགས་པ་ཅིག་རེད། ད་གཙོ་བོ་རེད། ད་ག་སོགས་ར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པའི་ནང་གཙོ་ཆེ་བ་གསུམ་མཉམ་དུ་འཁྱེར་གྱི་ཡོད་རེད་བ། འོ་དེ་འདྲའི་གི་སུབ་སྟབས་ཀྱིས་ཡིན་གྱི་རེད་བསམ་གྱི་འདུག་དེས་ན་རྩ་བའི་ད་གང་གང་དེ་ད་ག་སོགས་ཐུབ་པ་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པ་དང་སྐུ་མྱ་ངན་ལས་ད་དེ་ཨ་ནི་ད་ལྷུམས་སུ་ཞུགས་པ་ཟེར་གྱི་ན་ད་སྐུ་བལྟམས་པ་ཟེར་གྱི་ན་ག་རེ་ཡིན་ན་གང་ལྟར་ཡིན་པས་འདུག་ཟེར་ད་གསུམ་འཛོམས་འདུག་འཁྱེར་གྱི་ཡོད་རེད་ད། ལགས། འདུག་འཁྱེར་བ་ད་དེ་འདྲ་ལ་བརྟེན་ནས་ད་སྔོན་མ་རང་ནས་ཕྱག་མཆོད་འབུལ་བྱས་ན་ད་དགེ་ཚོགས་ག་རེ་བྱས་པ་ན་དེ་ཨ་ནི་རླབས་ཆེན་པོ་ཞེ་པོ་ཡོང་གི་ཡོད་ཟེར་ཡ་དེ་འདྲའི་ད་ག་ད་སྔོན་བྱོན་སྐྱེས་བུ་དམ་པ་རྣམས་ཀྱི་གསུང་སྲོལ་ཞོར་བ། ལགས། གསུང་སྲོལ་དེ་ཉམས་མེད་ནི་སྔོན་མ་བོད་ལ་ཡ་དུས་རྒྱུན་མ་བྱས་ཏེ་ད་ལོ་མང་པོའི་སྔོན་ནས་རེད་བ། ལུང་པ་གཞན་དག་ལ་ཡ་གཅིག་གིས་ད་འདིར་ཆ་གཅིག་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ག་སོགས་ར་འཁྲུངས་སྐར་ཞུ་ན་ད་ག་དེ་ལ་ཡ་བལ་ས་སོས་ད་ ག་སོགས་རེད་སྲུང་བརྩི་ཞུ་སྲོལ་ཡོད་རེད་པ། ལགས་རེད། དེ་དང་ང་རང་ཚོ་བོད་ལ་ད་ས་སྔ་མོ་རང་ནས་དེ་འདྲ་ཡོད་པ་ཅིག་ཡོད་པ་ཤར་བ། ལགས་སོ། འདི་ཞུ་སྟངས་རེད་དང་རེད་དེ་འདྲ་ཞིག་མ་རེད་བསམ་གྱི་འདུག་དེ་ནས་དགེ་བཤེས་ལགས་ད་དགེ་བཤེས་ལགས་ཀྱིས་ད་ལྟ་རྩོམ་ཡིག་ཅིག་སྤེལ་གནང་བ་འདིའི་ནང་ལ་ཡ་ད་སྤྱིར་བཏང་ས་ག་ཟླ་བའི་ངོ་སྤྲོད་གནང་བ་གང་ཞིག་ལ་ད། ས་ག་ཟླ་བ་འདི་དུས་ཆེན་གཞན་དང་མ་འདྲ་བར་འབུམ་འགྱུར་ཟླ་བ་ཞེས་སྲུང་བརྩི་ཞུ་སྲོལ་ཡོད་རེད་ཅེས་བཀའ་གནང་ཤག་བྱས་ཙང་འབུམ་འགྱུར་ཟླ་བ་ཞེས་འདི་ངོས་འཛིན་གནང་ཡས་དེ་ལ་ཡ་ད་ཅིག་གི་ལུང་དང་རིགས་པ་ཡིན་ནའི་ད་ལུང་གི་ཐོག་ནས་ད་ཅིག་གི་རྒྱུ་མཚན་དང་དེ་འདྲའི་ཅིག་སྙིང་བསྡུས་གསུངས་པ་ཡིན་ན་ག་འདྲ་འདྲ་བརྗོད་པ་ཡིན་ན། རེད། ད་ལུང་དེ་ཨ་ནི་པཎ་ཆེན་ཤཱཀྱ་གཅིག་ཡོད་ནས་ལུང་སྐྱོང་པ་དང་མྱང་འདས་ཆེན་པོ་ནང་ལ་ཡོད་རེད་ཟེར་གསུངས་ཡོད་རེད་དེ། ང་ཚོ་བོད་ལ་མཇལ་བ་ད་ལྟ་ཡོད་ཀྱི་མྱང་འདས་དང་ཨ་ནི་ལུང་ཟབ་པ་ནང་ངས་མཐོང་མ་སོང་། ཡིན་ནའང་ཁོ་རང་གི་དུས་ཆེན་གྱི་ཁྱད་པར་ཟེར་ནས་ནི་དེ་ནས་ཅིག་བརྩམས་ཡོད་རེད་དེ། དེ་བརྩམས་ནས་དེ་ནས་ས་པཎ་གྱི་བླ་མ་རག་གོ། དེ་འདི་ག་ལ་ནི་གང་ག་གི་དེ་མགོ་ཐག་བཅད་ནས། དེ་ནས་ག་རེ་ཟེར་ཁོ་རང་གི་དེ་མཐའ་དེ་ལ་འདི་ནས་གསུངས་ཡོད་རེད། ཨ་ནི་ག་ཟེར་ན་ས་ག་ཟླ་བ་དང་ད་དེ་ཚོ་ལ་ཁྱད་པར་ཨ་ནི་ག་ཟེར་དུས་ཆེན་བཞི་དང་ཐ་མ་པའི་ཁྱད་པར་སྲིད་པ་མྱང་འདས་ལས་ས་ཡ་ཕྲག་བརྒྱད་འགྱུར་དུ་གསུངས་ཟེར། ཉི་མ་གཟའ་ཡིས་ཨ་ནི་ཟིན་པས་དེ་བྱེ་བ་ཕྲག་ནི་འབུམ་འགྱུར་དང་ཟླ་བ་བྱེ་བ་བདུན་འགྱུར་རོ་ཟེར་དེ་རེ་གསུངས་ཡོད་རེད། རེད་བ། ལགས་སོ། ད་དེ་གསུངས་ནི་ག་ལ་ཨ་ནི་དཔྱད་པ་བཟོ་ཡིན་ན་ད་དཔྱད་པ་བཟོ་ཞིག་ཞུ་མ་དེ་ཚོ་རེད། ལགས་སོ། དེ་ནས་དགེ་བཤེས་ལགས་ད་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ། ད་དགེ་བཤེས་ལགས་ཀྱིས་ད་ལྟ་རྩོམ་འདི་ནང་ལ་ཡ་ཅིག་བོད་ཟླ་བཞི་པ་ས་ག་ཟླ་བ་དེ་ལ་ཡ་སྟོན་པ་བཅོམ་ལྡན་འདས་ཀྱིས་ད་མཛད་པ་གསུམ་བསྐྱངས་པ་ཅིག་གི་ངོས་འཛིན་གནང་ནས་མར་ཅིག་དྲངས་གནང་གི་འདུག་ཡང་རིགས་གཅིག་གིས་སྟོན་པ་བཅོམ་ལྡན་འདས་ཀྱིས་མཛད་པ་ལྔ་བསྐྱངས་པ་རེད་ཟེར་གསུང་སྲོལ་ཅིག་འདུག་དགེ་བཤེས་ལགས་ཀྱིས་ད་ལྟ་དེ་མཛད་པ་གསུམ་བསྐྱངས་པ་དེ་ལ་ཡ་དཔེར་ན་ད་དགེ་བཤེས་ལགས་ངོས་འཛིན་གནང་སྟངས་བྱས་པ་ཡིན་ན། ཡུམ་གྱི་ལྷུམས་སུ་ཞུགས་པ། ཨ་ནི་ད་ལྟ་སངས་རྒྱས་པ། མྱ་ངན་ལས་འདས་པ། དེ་གསུམ་པོ་དེ་ཕལ་ཆེར་བོད་ཟླ་བཞི་པ་ལ་ཡ་འཁེལ་བ་ཅིག་ངོས་འཛིན་གནང་ནས། ལུང་དང་རིགས་པ་དྲུག་ཡོད་ཅེས་དེ་འདྲའི་ཅིག་བཀའ་གནང་གི་འདུག་དེ་ཚོ་ད་ཅིག་གི་དགེ་བཤེས་ལགས་ཀྱིས་དེ་འདྲའི་ད་དཔེར་ན་ཡུམ་གྱི་ལྷུམས་སུ་ཞུགས་པ་དང་དེ་གས་ལ་ཡ་ངོས་འཛིན་གནང་སྟངས་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ལ་ཡ་གཞི་བཞག་ནས་གནང་གི་ཡོད་ན། ལགས་སོ། ཨ་ནི་ལྷུམས་སུ་ཞུགས་པ་དེ་མ་རེད། སྐུ་འཁྲུངས་པ་དེ་རེད་བ། སྐུ་འཁྲུངས་པ་དང་ཨ་ནི་སངས་རྒྱས་པ་དང་མྱ་ངན་ལས་འདས་པ་གསུམ་དེ། དེ་ནི་ཡིན་ན་ད་དུས་ཆེན་ནང་ལོགས་ལ་མྱ་ངན་ལས་འདས་པ་ཟེར་སྐད་ཆ་ཡོད་མ་རེད་བ། ཡིན་ན་ཡང་ད་ཨ་ནི་རབ་ཏུ་ཞུགས་པ་དེ་དེའི་ནང་ལོགས་ལ་གསལ་བོ་ཟེར་མཁན་ཡོད་མ་རེད་དེ། རྒྱ་ཆེར་རོལ་པའི་མདོ་ནང་ལྟར་ན་ཨ་ནི་སྤྱི་ཟླ་ར་བ་གི་དེ་ནས་ཚེས་པ་8ལ་དེ་ནས་རབ་ཏུ་ཞུགས་པ་དེ་རྒྱ་ཆེར་རོལ་པའི་མདོ་ནང་ཤེས་སུ་ཅིག་རག་སོང་། ཨོ་དེ་ཡིན་ཙང་ད་ཨ་ནི་སྐུ་འཁྲུངས་པ་དེ་ཚེས་པ་8ཉིན་ཀ་འཁེལ་ཡོད་རེད། ཨ་ནི་སངས་རྒྱས་པ་དེ་ཚེས་པ་15ཉིན་ཀ་ཅིག་རེད་བ། ཨ་ནི་རབ་ཏུ་ཞུགས་པ་དེ་ཚེས་པ་8ལ་འཁེལ་འདུག་ཨ། བྱས་ཙང་དགེ་བཤེས་ལགས་གསུངས་ནས་བྱས་ན། ད་ལྟ་བོད་ཟླ་བཞི་པ་དེ་ལ་ཡ་ག་འདྲ་ཡུམ་གྱི་ལྷུམས་སུ་ཞུགས་པ། ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་པ་མ་རེད། སྐུ་བལྟམས་པ་རེད་གསུང་གི་ཡོད་རེད་བ་ལགས། སྐུ་བལྟམས་པ་བྱས། སྐུ་བལྟམས་པ་རེད། སྐུ་བལྟམས་པ་བྱས། ཨ་ནི་སངས་རྒྱས་པ་བྱས། མྱ་ངན་ལས་འདས་པ་དེ་གསུམ་དེ། ད་ཡིན་ན་ཡང་ད་ལྟ་ཅིག་གི་བོད་ཀྱི་ད་ཅིག་ལོ་རྒྱུས་ལ་མཁས་པ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་ལྗགས་རྩོམ་གནང་པའི་དུང་དཀར་ཚིག་མཛོད་ནང་གསལ་བ་བྱས་པ་ཡིན་ན། ས་ག་ཟླ་བ་འདི་ཡུམ་གྱི་ལྷུམས་སུ་ཞུགས་པ་དང་ཡང་མིན་ན་བདུད་བཏུལ་བ་གཉིས་དེ་རེད། མཛད་པ་གསུམ་དེ། བྱས་ཙང་དགེ་བཤེས་ལགས་ཀྱིས་འདི་བདུད་བཏུལ་བའི་གི་མཛད་པ་དང་ཡུམ་གྱི་ལྷུམས་སུ་ཞུགས་པ་འདི་བོད་ཟླ་བཞི་པ་མ་ཡིན་པ་འདི་སྒྲུབ་བྱེད་རུ་ཅིག་ག་རེ་གསུང་གི་འདུག་གཙོ་བོ། གཙོ་བོ་རྒྱུ་མཚན་གཙོ་བོ་དེ་རྒྱ་ཆེར་རོལ་པའི་མདོ་ཁོ་རང་ནང་ལ་ཡུམ་གྱི་ལྷུམས་སུ་ཟླ་བ་10བཞུགས་ཟེར་གསུངས་ཡོད་རེད་བ། དེ་ཙང་མདོ་གང་ག་ནང་རེད། རྒྱ་ཆེར་རོལ་པ་ཁོ་རང་ནང་ཡོད་རེད། ཨ་ནི་ས་ག་ཟླ་བའི་ཚེས་པ་8ལ་ཕར་ལྷུམས་སུ་ཞུགས་བཞག་ན། ཨ་ནི་ས་ག་ཟླ་བའི་ཚེས་པ་8ལ་འཁྲུངས་གི་ཡོད་ཙང་ཟླ་བ་12བྲིས་ཁུངས་ནང་བཞུགས་འགྲོ་རེད་བ། ད་ང་ཞེ་ས་མ་སོང་ན། ལགས་སེ། དེ་ཡོང་ཡ་ཡོད་མ་རེད། ཁོ་ཨ་ནི་མདོ་ཁོ་རང་ནང་ཟླ་བ་10ཟེར་ནས་ད་ག་རུ་གསུངས་ཡོད་རེད། ལགས་སེ། དེ་རེད། ལགས་སེ། དེ་ནས་ཡེ་ཤེས་མཁས་གྲུབ་ལགས། ད་ད་ལྟ་གོང་དུ་དགེ་བཤེས་ལགས་གསུངས་པ་བྱས་པ་ཡིན་ན། ད་ས་ག་ཟླ་བ་དེ་ལ་ཡ་ཡུམ་གྱི་ལྷུམས་སུ་ཞུགས་པ་བྱས་རེད་བ། ཨ་ནི་གོང་དུ་སྐུ་བལྟམས་པ། ཨ་ནི་དེ་ནས་སངས་རྒྱས་པ། མྱ་ངན་ལས་འདས་པ་དེ་གསུམ་རེད། རབ་ཏུ་ཞུགས་པ། རབ་ཏུ་ཞུགས་པ། ད་བྱས་ཙང་ད་ཕལ་ཆེར་འདི་ཉིད་དུ་དགེ་བཤེས་མཛད་ཆེན་ནང་ཡོད་མ་རེད་བ་དེ། ལགས། ཡེ་ཤེས་མཁས་གྲུབ་ལགས་ཀྱིས་འདི་མཛད་ཆེན་གསུམ་པོ་འདི་ག་རེ་ག་རེ་ངོས་འཛིན་གནང་གི་ཡོད་ན། ད་ངས་ངོས་འཛིན་ཞུས་ན་ད་ང་དེ་ཡིག་ཆ་མཐོང་བསྡད་པ་ཞུ་གི་ཡོད་རེད་བ། ད་ང་རང་ལྟར་གྱི་དངོས་སུ་ང་རང་རང་དངོས་སུ་དེ་རེད་འདི་རེད་ཟེར་ཞུ་ཡ་གི་མེད། ཡིན་ནའི་ད་ཁོ་ཡོངས་གྲགས་ལ་བྱས་པ་ཡིན་ན་རེད་བ། ཡོངས་གྲགས་ལ་བྱས་པ་ཡིན་ན་ད་ལྟ་འདི་ག་རེ་ཟེར་བ་རེད། དུས་ཆེན་གསུམ་འཛོམས་ཟེར་ཆོག་འདི་ཚེས་པ་15ཉིན་དུ་ཞུ་གི་ཡོད་རེད་ད། ཚེས་པ་15ཉིན་དུ་སྤྱིར་བཏང་ཟླ་བ་བཞི་པ་རང་ད་ལྟ་དགེ་བཤེས་ལགས་གསུངས་སོང་རབ་ཏུ་བྱུང་བའི་མཛད་པ་ཆོག་རེད་བ། དེ་ཟླ་བ་བཞི་པའི་ནང་ད་ཚེས་པ་8ནས་འདི་ཅིག་འཁེལ་གྱི་ཡོད་ཀྱི་རེད། འཁེལ་གྱི་ཡོད་ཀྱི་རེད། འཁེལ་སྲིད་ཀྱི་ཡོད་རེད་བ། དེ་བྱས་ད་ཡང་ད་ལྟ་ཁ་ཤས་ལ་ཡིག་ཆར་མ་མཐུན་མཁན་ཡོད་རེད་བ། ཡང་དུས་ཆེན་གསུམ་འཛོམས་ཟེར་བའི་ཁ་ཅིག་ལ་ཡ་ཚེས་པ་15་འདི་ལ་ཡ་ད་སྐུ་མྱ་ངན་ལས་འདས་པ་དང་སངས་རྒྱས་པ་ལ་རྩོད་པ་ཡོད་མ་རེད། ད་གང་ག་ལ་གཅིག་པ་རེད། ད་ལྷུམས་སུ་ཞུགས་པ་དང་ཨ་ནི་སྐུ་བལྟམས་པ་ཟེར་གྱི་འདུག་བ། འདི་ཁ་ཤས་ལ་ཡ་དུས་ཆེན་གསུམ་འཛོམས་དེ་སྐུ་བལྟམས་པ་འདི་ན་དུས་ཆེན་གསུམ་འཛོམས་ནང་གསུམ་ཟེར་གཅིག་དེ་སྐུ་བལྟམས་པ་བརྩི་བ་ཁ་ཤས་ཀྱིས་ལྷུམས་སུ་ཞུགས་པའི་བརྩི་གི་ཡོད་རེད། བྱས་ཙང་ད་ལྷུམས་སུ་ཞུགས་པ་ཟེར་མཁན་དེ་དཔེར་བྱས་ན་བོད་རྒྱ་ཚིག་མཛོད་ནང་ལ་བྱས་པ་ཡིན་ན་རེད་བ། ལྷུམས་སུ་ཞུགས་པ་ཟེར་མཁན་དེ་འདུག་དེ་མིན་པ་འདྲ་ལས་ད་ཁག་མང་པོ་ཡོང་གི་འདུག་བ། ད་སྐུ་བལྟམས་པ་ཞུ་མཁན་དེ་ཨ་ནི་ཡང་གཞན་དག་ལ་ཡང་ཡོང་གི་རེད། ད་སྐུ་བལྟམས་པ་ཟེར་ད་ག་ནང་བཞིན་ཨ་ནི་འཛམ་བུ་གླིང་གི་ད་ལྟ་དུས་ཡོད་རེད་བ། ད་ནང་པའི་ད་ག་རེ་སྒྲིག་འཛུགས་ཡོད་རེད་བ། ཁོ་ཚོའི་ངོས་ནས་སྐུ་བལྟམས་པ་དེ་ལ་ངོས་འཛིན་བྱེད་ཀྱི་འདུག་བ། འདུག་བ། ངོས་འཛིན་བྱེད་བྱས་ཙང་ད་དེ་ག་རེ་ཟེར་དགོས་རེད། ང་རང་ཚོ་ད་དུས་ཚོད་འདི་ཚོའི་རིགས་ལ་ཡ་རེད་བ། བལྟས་ཏེ་བཞེད་པ་མི་མཐུན་པ་རེད་བ། མང་པོ་ཞིག་ཅིག་ག་རེ་ཟེར་དགོས་རེད། དཔེ་དེབ་ཡིན་ན་འདྲ་ཅིག་མང་པོ་ཞིག་འདྲ་མི་འདྲ་མང་པོ་ཞིག་མཐོང་བསྡད་ཀྱི་ཡོད་རེད། དེང་སང་གཏམ་ཡན་དགེ་བཤེས་ལ་སོགས་ད་དངོས་གནས་མདོ་རྒྱ་ཆེ་རེད་བ། ད་དེ་འདྲའི་གི་དངོས་སུ་ཡོད་པ་ཡིན་ན་འདི་ད་ག་རེད་བ། དེ་ཡང་ཕྱོགས་གཞན་དག་ཚོ་ལ་མི་ཁུངས་འདྲ་ཞིག་ཡོད་ཀྱི་རེད་བ། ང་རང་ཚོ་མ་བྱས་རེད་མ་གཏོགས། དེ་དཔེར་ན་ད་ལྟ་བོད་རྒྱ་ཚིག་མཛོད་ནང་སོང་ཁོང་ཚོའི་མི་ཚིག་མཛོད་བྲིས་མཁན་དེ་ད་ཅིག་དུང་དཀར་བློ་བཟང་ཆོས་ཕལ་ཆེར་དེའི་ནང་ལ་ཡོད་རེད། ད་དེ་མིན་པ་རེད། བྱས་ཙང་གང་ག་ལོག་གི་ད་ཅིག་ག་རེ་ཟེར་དགོས་རེད། བཞེད་པ་མི་མཐུན་པ་ས་ང་རང་ཚོ་ད་ལོ་རྒྱུས་འདི་ང་ལ་འདི་གཅིག་པོ་མ་རེད། ད་འདི་མང་ཆེ་དེ་འདས་པའི་དུས་རྩིས་ཀྱི་ཐོག་ནས་ཀྱི་ཅིག་འགྲོ་དགོས་པ་རེད་མང་ཆེ། དེ་འདྲ་བྱས་ཙང་བཞེད་པ་ཕྲན་བུ་ཕྲན་བུ་མི་མཐུན་པ་ཡོང་གི་ཡོད་རེད། བཞེད་པ་ཕྲན་བུ་རེད། བྱས་ཙང་འདི་ལ་ཡ་བཞེད་པ་ཕྲན་བུ་ཕྲན་བུ་མི་མཐུན་པ་ཡོང་གི་ཡོད་རེད། ད་ཡིན་ནའི་ཅིག་ཡོངས་གྲགས་ལ་ཡ་ད་ག་རེ་ཟེར་དགོས་རེད། ད་སྐུ་བལྟམས་པ་ཞུ་ན་འདྲ། ལྷུམས་སུ་ད་དེ་གཉིས་ད་གང་རུང་ཅིག་ལ་གནས་ཀྱི་ཡོད་ས་རེད། ད་ཐུགས་སངས་རྒྱས་པ་ད་སྐུ་མྱ་ངན་ལས་རྩོད་མེད་རེད། ད་གང་ལྟར་འོ་རྩོད་མེད་འདི་དེ་པ་ལ་ད་ཕྲན་བུ་ཕྲན་བུ་ཡོད། འདི་ལ་ཞིབ་པོ་ཞིབ་པོ་ཅིག་གི་སྐྱེ་ང་རང་ཚོས་ན་ད་ག་རེ་ཟེར་དགོས་རེད། ད་ཁྱད་པར་ཡོད་མ་ཤེས་ན་མི་འདུག་ད་གང་ལྟར་དེ་འདྲ་ཕྱིན་པ་འདྲ། བྱས་ཙང་གང་དེ་རེད། ལགས་སོ། དེ་ནས་དགེ་བཤེས་ལགས་ད་ལྟ་ཅིག་གི་ད་ཡོངས་གྲགས་ཁོ་རང་ལ་ཡ་ཅིག་ང་ཚོ་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་འཛིན་མཁན་ད་བོད་པ་རེད། ད་ག་ནི་སོག་པོ་ད་ཨ་ནི་ཅིག་བལ་ཡུལ་ནང་ལ་ཡིན་ནའི་ད་ཅིག་བོད་བརྒྱུད་ནང་བསྟན་འཛིན་མཁན་ག་ལ་ག་ཚོད་པ་འདི་ཚོས་ད་དཔེར་ན་ད་རེས་བོད་ཟླ་4་པའི་ས་ག་ཟླ་བ་དེ་ལ་ཡ་ད་སྟོན་པ་སྐུ་བལྟམས་པ་ད་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་པ་དང་མྱ་ངན་ལས་འདས་པའི་ད་གང་ལྟར་ས་ག་ཟླ་བའི་དུས་ཆེན་འདི་སྲུང་བརྩི་ཞུ་གི་ཡོད་རེད། ད་དེ་མ་ཡིན་པ་དཔེར་ན་འཕགས་པ་གནས་བརྟན་སྡེ་པ་ལ་སོགས་པའི་གི་ཆོས་དར་སའི་གི་ད་སིང་ག་ལི་དང་ཨ་ནི་དེ་མིན་གྱི་རྒྱལ་ཁབ་མང་པོའི་ནང་ལ་ཡ་ད་ང་ཚོ་ལས་ཟླ་བ་གཅིག་གོང་ལ་ཡ་ཨ་ནི་ད་ཅིག་གི་ད་ལྟ་སྟོན་པ་སྐུ་བལྟམས་པ་དང་ཨ་ནི་མྱ་ངན་ལས་འདས་པ་ལ་སོགས་པའི་དུས་ཆེན་འདི་གའི་སྲུང་བརྩི་གནང་ཡས་ཀྱི་སྲོལ་རྒྱུན་ཅིག་ཡོད་རེད། ད་ཁོང་ཚོ་ཡིན་ན་བེ་སག་ཟེར་གྱི་ད་དུས་ཆེན་འདི་འདྲས་ཅིག་ངོས་འཛིན་གནང་ནས་གསུང་གི་ཡོད་རེད། ཟླ་བ་གཅིག་ཁྱད་པར་ཡོང་མཁན་འདི་ཅིག་ག་རེ་ཟེར་དགོས་རེད། རྩིས་འབྲས་ཀྱི་ཐོག་ནས་མ་འདྲ་ར་པོ་ཅིག་ཡོང་གི་ཡོད་ན་འདི་རྒྱུ་མཚན་གཙོ་བོ་རུ་ཅིག་ག་རེ་བྱས་ཡོང་གི་ཡོད་རེད་མ་འདྲ་དེ། ལགས་སོ། ད་དེ་གཙོ་བོ་དེ་གནས་བརྟན་སྡེ་པ་ཁོང་ཚོ་ག་ནས་བསྟན་པ་འདས་ནས་དེ་ནས་དེང་ཆད་སོགས་ལོ་རེ་ལོ་རེ་ནས་ཁོ་རང་ཚོ་མཛད་སྒོ་དར་ཡིན་ཙང་དེའི་སྲོལ་རྒྱུན་བཟུང་ནས་བསྡད་དེ་རེད་བ། ད་ང་ཚོ་ནི་བོད་པ་དེ་ག་རེ་ཟེར་ན། གཙོ་བོ་དེ་ནི་མདོ་རྡོ་རྗེ་གི་དེ་ནི་ཁུངས་ཆགས། ཨ་ནི་དུས་འཁོར་རྩ་རྒྱུད་ནང་བཤད་པའི་ག་ནི་རྩིས་དེ་ཚོ་ལ་ཕར་བསམ་བློ་གཏོང་། དེ་ནས་ཅིག་བཅད་ཡོད་དུས་ག་ལ། ཨ་ནི་དུས་འཁོར་རྩ་རྒྱུད་གི་མ་དེ་དགོངས་པ་མ་འགྲེལ་ལུགས་དེ་ལ་དེ་ནས་བོད་ཀྱི་མཁས་པ་གང་ག་ཐུབ་གི་མ་རེད། ཨ་ནི་ད་ཇོ་བོ་རྗེ་གི་འགྲེལ་པ་གཅིག་འདུག་ཆུ་ནམ་མཁའ་གྲགས་ཐུབ་རེད་མ་གཏོགས་གང་ག་ཨ་ནི་ད་རྗེས་འཇུག་སོགས་དེ་རེད་མ་གཏོགས་གཙོ་བོ་22་ཟེར་ཐུབ་གི་མ་རེད། གང་ག་ཐུབ་གི་མ་རེད། དེ་རྩིས་འགོ་མི་ལྟ། རྩིས་འགོ་ལོ་ཐོག་མི་འདྲ་ཡིན་ཟེར་དེ་གི་རེད་བ། དེ་ད་ཁོང་ཚོ་ག་རེ་ཟེར་ན་ཨ་ནི། ང་ཚོ་དེ་ལ་གཙོ་བོ་དེ་དཔང་རྟགས་དགོས་ར། དཔང་རྟགས་ག་རེ་དགོས་རེད་ཟེར་ན། སངས་རྒྱས་གཉིས་ཀ་དེ་ལ། དེ་ནས་བདག་འཛིན་ཡས་སོང་རེད། སྲས་སྒྲ་གཅན་འཛིན་དེ་ནས་འཁྲུངས་ཟེར་ནས་དེ་མདོ་རྒྱུད་གང་ག་དགོངས་པ་གཅིག་པ་རེད། ད་དེ་ནས་བསམ་བློ་གཅིག་གཏོང་ནས་དེ་གཉིས་ཀ་ལ་སྐར་མ་100་དེ་ག་བ་འདུག་ཟེར་བ། ཨ་ནི་རྒྱ་ཆེར་རོལ་པའི་མདོ་ཡི་ཚིག་དེ་ལ་མི་འགལ་ལ་ནི་ཏོག་ཙེ་ནི། ལོ་ཙཱ་བ་ཡེ་ཤེས་སྡེ་གི་རྒྱུད་རེད་དེ་ཏོག་ཙེ་དཀའ་ངལ་ཅིག་ཡོད་རེད། དེ་ལ་ནི་པིག་པ་ཀླུ་སྒྲུབ་རྒྱ་མཚོ་གིས་དེ་ལ་བརྟག་དཔྱད་ཡག་པོ་ཅིག་བཟོ་ཡོད་རེད། དེ་མ་བཟོ་ན་རྒྱ་ཆེར་རོལ་པའི་མདོ་ཁོ་རང་ནང་ནང་འགལ་ཆགས། ཏོག་ཙེ་དཀའ་ལས་ཁག་པོ་ཆགས་ཡོད་ཙང་དེ་ལ་ག་རེ་ཟེར་ན། དུས་ཚོད་ཁྱད་པར་ཅན་དེ་ལ་དགོངས་ནས་ཡི་གེ་འཆི་ལྟས་ཟླ་བ་ལ་ཨ་ནི། ཚེས་པ་8་དེ་ལ་ཨ་ནི་ཉི་མ་རིང་ཤོས་དེ་རེད། ད་དེ་གཉིས་ཀ་ལ་ཨ་ནི། དེ་ནས་ལྷུམས་སུ་ཞུགས་ནས། དེ་ནས་ཟླ་བ་13་པ་ན་མི་དགེ་སངས་རྒྱས་ཡོད་དུས་ཀ་ལ། དེ་ལ་ནི་ག་རེ་ཟེར་ན་ནམ་མཁའ་གི་ཁྱིམ་དེ་ཚོ་ནི་དགོངས་དག་ནི་ནམ་མཁའ་ཁྱིམ་དེ་ཚོ་འགྱུར་བ་འགྲོ་ཡོད་མ་རེད། ལོ་ཁྲི་གཉིས་སྔོན་ནས་ད་ལྟ་བར་དུ་འགྱུར་བ་འགྲོ་ཡོད་མ་རེད། དེ་ནམ་མཁའ་ཁྱིམ་དེ་ལ་ཉི་མ་རླུང་གི་ཆེད་དུ་བཞུགས་ནས་ཟླ་བ་དེ་ནི་ས་ཁ་ཏག་ཏག་བསྡད་གི་མ་རེད། ཁོ་དགུན་ཟླ་ལ་དང་པོ་དུ་ཡོད་རེད་དེ་ཟླ་བ་མི་འདི་ཉ་གང་བའི་གནས་སྐབས་ལ་སྐར་མ་ལྷ་མཚམས་ལ་མར་འགྲོ་ས་རེད། དེ་བཟོ་དུས་སྐབས་ལ་སྡིག་པའི་ཆུ་གི་ཕྱོགས་ལ་མར་འགྲོ་ནས་ཟླ་བ་སྡིག་པའི་ཆུ་ལ་བབས་པ་ན་ཟེར་བོ་རེད། དེ་བཟོ་དུས་སྐབས་ལ་དེ་ནི་ དུས་ཆེན་དེ་གང་དུ་བཏགས་ན་ཨ་ནི་ད་ལྟ་ངས་ཀྱི་ཟེར་ན་ཨ་ནི་ཕྱི་ལོའི་སྔོན་གྱི་583་ནང་རེད་མ་གཏོགས། དེ་ལ་མ་གཏོགས་ཨ་ནི་ཁོང་ཚོ་ཨ་ནི་མཁས་པ་ཚོ་གང་ག་ལ་ངས་བརྟག་དཔྱད་བཟོ་ཡིན། ཨ་ནི་རྩིས་རྒྱག་ཡིན། སྐར་རྩིས་ཀྱི་སྒོ་ནས་རྒྱག་ཡིན། ཨ་ནི་ཚན་རིག་སྒོ་ནས་བརྟག་དཔྱད་བཟོ་ཡིན། ཨ་ནི་ལུང་ལ་ཕར་དཔྱད། དེ་ཚོ་གང་ག་གོ་བསྡུར་བཟོ་ཡོད་དུས་ག་ལ་ཕྱི་ལོའི་སྔོན་གྱི་583་གི་ཕྱི་ཟླ་5་པའི་ཏ་རིག་3་ལོ་དེ་ནས་དགུན་ཟླ་ལ་ཆུ་ཚོད་23་གི་རྒྱབ་ལོགས་དེ་ལ་དེ་ནས་ཨོ་དེ་ནས་འགོ་བཙུགས་ཡོད་རེད། ངས་སངས་རྒྱས་ཡ་དེ་ཐོ་རངས་སངས་རྒྱས་ཀྱི་རེད་བ། དེ་རེད། ངས་བཀའ་འདྲི་ཞུ་ཡ་དེ་འདི་རེད། ད་ང་ཚོ་ད་ལྟ་ཏག་ཏག་རེད། དེ་རེད། དགེ་བཤེས་ལགས་ངས་བཀའ་འདྲི་ཞུ་ཡ་དེ། ད་ང་ཚོ་བོད་པའི་ད་ལྟ་དཔེར་ན་བོད་ཟླ་4་པ་ས་ག་ཟླ་བ་བརྩི་ཡས་དེ་བོད་ལུགས་ད་ཅིག་རྩིས་ཀྱི་ལུགས་སྲོལ་ཐོག་ནས་ད་སྐར་རྩིས་རྩིས་འགྲོ་སྟངས་ད་འགྲོ་སྟངས་ཐོག་ནས་ད་ལྟ་ད་བོད་ཟླ་4་པ་ས་ག་ཟླ་བ་བརྩི་ཡས་དེ་ད་ལྟ་ད་ཟླ་བ་གཅིག་གི་རྗེས་ལ་ཡོང་བསྡད་ཀྱི་ཡོད་རེད། གཞན་དག་དེ་གས་དེ་ཟླ་བ་གཅིག་གོང་ལ་ཡོང་ཡས་དེ། ད་རྩིས་ཀྱི་ཐོག་ནས་འགྲོ་སྟངས་མ་འདྲ་ཅིག་ཡོད་པའི་རྒྱུ་མཚན་ཐོག་ནས་འདི་ཟླ་བ་གཅིག་ཁྱད་པར་ཆགས་པ་རེད་པས། ཡང་གཅིག་གི་གནས་བརྟན་སྡེ་པ་ཚོས་ཀྱི་ཁོ་རང་ཚོ་ཡང་གཅིག་གི་དུས་ཚོད་ཅིག་ངེས་ཅན་ལ་ཡང་བཟུང་ནས་ཨ་ནི་ད་དེ་འདྲས་ཅིག་ལ་ཡང་ད་ཅིག་ངོས་འཛིན་བྱས་པ་ཅིག་རེད་པས། འདི་ཟླ་བ་གཅིག་ཁྱད་པར་འགྲོ་ཡས་ཀྱི་རྒྱུ་མཚན་ནི་དེ་ག་རེ་རེད། རེད། ཁྱད་པར་འགྲོ་བའི་རྒྱུ་མཚན་དེ་བརྟག་དཔྱད་ཡག་པོ་མ་བྱས་ར་དེ་རེད་བ། དེ་ཡེ་ཤེས་ལགས་ཀྱིས་ད་ལྟ། བརྟག་དཔྱད་བཟོ་ན། ཨོ། ལགས། ཡེ་ཤེས་ལགས་ད་ལྟ་དགེ་བཤེས་ལགས་གསུངས་པ་འདི་ད་ཅིག་གསལ་རུ་བཏང་པ་ཡིན་ན། ཟླ་བ་གཅིག་ཁྱད་པར་འགྲོ་ཡས་འདི་ཁོ་ཚོས་འགྲེལ་བཤད་ག་རེ་ཅིག་བརྒྱབ་ནས་ཟླ་བ་གཅིག་གོང་ལ་ཡ་སྲུང་བརྩི་ཞུ་གི་ཡོད་རེད་པས། ད་ལྟ་ཅིག་ང་ཚོ་བོད་པ་ཚོ་ཡིན་ན་ཅིག་ད་ལྟ་བོད་ཟླ་4་པའི་ཚེས་པ་15་སོགས་ཟླ་བ་གཅིག་བར་ཁྱད་འགྲོ་ཡས་འདི་ཁྱད་པར་ག་རེ་རེ་ཅིག་ངོས་འཛིན་གནང་གི་ན། འོ་ངས་ཞུས་པ་ཡིན་ན་ཟླ་བ་གཅིག་བར་ཁྱད་སོང་ད་གསུང་ཡས་འདུག་བ། མཐའ་གཅིག་ཏུ་མཐའ་གཅིག་ཏུ་རེད་མི་འདུག་མཐའ་གཅིག་ཏུ་རེད་ཡོད་མ་རེད། མཐའ་གཅིག་མ་རེད། སྐབས་རེ་སྐབས་རེ་ཟླ་བ་གཅིག་ཆགས་སྐབས་རེ་སྐབས་རེ་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་རྒྱ་མིའི་ལོ་གསར་དང་བོད་པའི་ལོ་གསར་སྐབས་རེ་སྐབས་རེ་གཅིག་པ་ཆགས་ཀྱི་འདུག་བ། སྐབས་རེ་སྐབས་རེ་ཉི་མ་ཁ་ཤས་ཀྱི་སྐབས་རེ་སྐབས་ཤིག་ཟླ་བ་གཅིག་གི་ཁྱད་པར་འགྲོ་གི་འདུག་བ། བཏང་ཙང་ང་ཚོ་ལ་དཔེར་ན་ལྡབ་ཤོས་ཤིག་བརྩི་གི་ཡོད་དང་། དེ་འདྲའི་གི་ཁྱད་པར་ཡོང་སྲིད་ཀྱི་རེད། བྱས་ཙང་ད་རྣམ་པ་ཐམས་ཅད་དུ་གཅིག་ཏུ་ངེས་པ་ཡིན་ན་རེད་བ། ཟླ་བ་གཅིག་ཏག་ཏག་ཁྱེད་རང་དང་ཟླ་བ་གཅིག་སྔོན་ལ་འགྲོ་གི་འདུག་གསུངས་པ་བྱས་ཟླ་བ་གཅིག་འགྲོ་གི་ཡོད་པ་ཡིན་པ་ཡིན་ན་རེད་བ། དེ་ལ་གཞིགས་པའི་ཡང་དཔྱད་པ་དཔྱད་ཅན་ཁོ་ཚོའི་འགྲོ་སྟངས་གཅིག་བརྩི་ཡ་ཡོད་རེད་བ། ངས་བྱས་ན་འདི་འདྲས་རེད་མི་འདུག་དེ་མ་རེད། སྐབས་རེ་སྐབས་རེ་དེ་འདྲས་ཡོད་རེད། དཔེ་གཅིག་ཞུས་པ་ཡིན་ན་རེད་བ། དཔེ་གཅིག་ཞུས་ན་2007་གི་ལོ་ལ། 2007་གི་ཟླ་བ་5་པའི་ནང་ལ་ཡ། ད་བལ་ས་ཟེར་ན་ད་ས་ག་ཟླ་བ་ཟེར་ན་ད་གང་ལྟར་རེད་རེད། དུས་ཆེན་བརྩི་ཆོག་རེད་བ། འདི་ཚེས་པ་15་དེ་ཚེས་པ་15་ཟེར་ད་ཟླ་བ་ཉ་གང་བ་ཡོང་བ་ཆོག་རེད་བ། འདི་ཟླ་བ་ཉ་གང་བ་ཡོང་བ་འདི་ལ་ཡ་འདིའི་ལོ་འདིར་ཟླ་བ་5་པའི་ཚེས་པ་1་ཉིན་མོ་འདི་ལ་ཡ་རྒྱལ་ཁབ་དཔེ་བཞག་ན་སི་རི་ལང་ཀ་གཅིག་ཁེམ་བོ་ཌི་ཡ་གཉིས་མ་ལེ་ཤི་ཡ་གི་འདི་གས་གསུམ་གི་ཁོ་ཚོ་བརྩི་ཡོད་རེད། ད་ཡང་ད་ག་ཚེས་པ་31་ཉིན་མོ་འདི་ལ་ཡ་ཨ་ནི་དཔེར་ན་འདི་འདུག་བ། ག་སོགས་རེད། ཐའི་ལེན་དང་སིང་ག་པུར་དེ་འདྲས་སོགས་པ་ད་ཁོ་ཚོས་བརྩི་གི་ཡོད། བྱས་ཙང་ཁོ་རང་ཚོ་བ་ཛ་ལ་ལས་རེད་བ། དཔེར་ན་2007་གི་ཟླ་བ་5་པའི་ནང་ལ་ཡ། ཟླ་བ་5་པའི་ཚེས་པ་1་ལ་ཡ་ང་རང་ཚོ་ཟླ་བ་ཉ་གང་བ་འཁེལ་བ་རེད། 5་པའི་31་ལ་ཡ་ཟླ་བ་ཉ་གང་བ་འཁེལ་བ་རེད། ད་དེ་གཉིས་ལ་ཡ་ཁྱད་པར་ག་རེ་སོང་ན། ཁ་ཅིག་གིས་སི་རི་ལང་ཀ་ལ་སོགས་པ་དེ་འདྲ་གི་གསུམ་ངས་གོང་དུ་ཞུས་པ་ནང་བཞིན་ཁོང་ཚོ་གསུམ་གྱི་ལུང་པ་གསུམ་བཞི་ཅིག་གིས་ཨ་ནི་ཚེས་པ་1་ཉིན་དུ་བྱས། ད་ལུང་པ་གཞན་དག་གསུམ་ཅིག་ཚེས་པ་31་ཉིན་དུ་དེའི་བར་ཐག་ལ་ཁོ་རང་ཚོ་ཁོ་རང་དེ་སོ་སོ་སོའི་ལུང་པའི་ཅིག་གི་དེ་བར་བ་ད་ག་རང་ང་ཚོ་ན་ཟླ་དུས་རྩིས་སྟངས་དེ་འདྲའི་ཁྱད་པར་གྱུར་བ་མ་གཏོགས་ཁོང་ཚོའི་བར་ཐག་ད་ག་སོགས་ཞིབ་པོ་གཅིག་གི་ཁྱད་པར་ཡོད་འདིར་ཅག་རྩིས་ཨ་ཡོད། ཁོ་རང་ཚོའི་རྩིས་སྟངས་ད་ང་རང་དེ་ཕྲན་བུ་ཕྲན་བུ་བལྟས་ཚེ་ཉི་མ་སྔ་ཕྱི་ཡོང་དུས་ང་རང་ཚོ་བོད་པ་ལ་དཀའ་ངལ་ཡིན་གྱི་ཡིན་ན་ནི་ལྡབ་ཤོས་དང་དེ་འདྲ་གི་ཁྱད་པར་ཡོང་གི་འདུག་བསམ་གི་འདུག་དེ་ཡོད་ད་ནི་འདི་གཅིག་པོ་མ་རེད། ཡང་དུས་ཆེན་གཞན་དག་ལ་ཡོང་གི་རེད། དཔེར་ན་ལོ་གསར་ལ་ཡོང་གི་འདུག་བ། ལོ་གསར་ལ་ད་ག་ནང་བཞིན་ཡོང་གི་རེད། རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ད་འདི་ཁྱད་པར་ཆགས་འདུག་ཅིག་ཁོ་རང་ཅིག་ཡང་ཅིག་གི་དུས་ཚོད་ཏག་ཏག་གཏན་འཁེལ་བ་དེ་འདྲ་གལ་མི་སྲིད། གཏན་འཁེལ་བ་དེ་ཡོད་ས་མ་རེད། ད་འདུག་བལྟས་དུས་རེད་བ། ད་ཅང་འདི་ཉམས་ཞིབ་ནང་ད་རེད་བ། ཉམས་ཞིབ་ནང་དུས་ཚོད་དེ་འདྲ་ལ་ཡ་ཚོ་མང་ཆེ་དེ་ལ་ཡ་གཏན་འཁེལ་བྱེད་ཏན་ཏན་ཡོད་མ་རེད། ད་རྣམ་པ་ཐམས་ཅད་དུ་གཏན་འཁེལ་བ་ཡིན་ན་ད་དེ་ལ་ཡ་རྒྱུ་མཚན་རྩིས་བྱེད་དེ་འགྲིག་གི་འདུག་འགྲིག་གི་མི་འདུག་ཟེར་ད་བཙལ་དགོས་ཡ་ཆོག་རེད་བ། བྱས་ཙང་དེ་ཕྲན་བུ་ཕྲན་བུ་ད་ང་རང་ཚོ་བོད་པའི་ནང་ལ་མངོན་གསལ་དུ་དེ་ལྡབ་ཤོས་ཁྱེར་ཡ་ཆོག་རེད་བ། ད་ག་ནང་བཞིན་ཉི་མ་དཔེར་ན་ཟླ་བ་གཅིག་ནང་ཁ་ཤས་ལ་གཟའ་ཚེས་པ་3་ཆད་ཡོད། ཁ་ཤས་ལ་ལྷག་ཡོད། ཁ་ཤས་ལ་ཉི་མ་31་ཡོང་གི། ཁ་ཤས་ལ་ཉི་མ་29་ཡོད། དེ་འདྲའི་གི་ཁྱད་པར་རེ་ནི་བྱས་ཏེ་དེ་འདྲ་ཅིག་བྱས་མ་གཏོགས། ད་དེ་ཞེ་པོ་ཅིག་གི་རྣམ་པ་ཐམས་ཅད་དུ་ཁྱད་པར་གྱུར་ཡ་དེ་འདྲ་ཆགས་ཨ་ཡོད་བསམ། གལ་ཏེ་དེ་འདྲ་ཡོད་པ་ཡིན་ན་རེད་བ། ཨ་ནི་དེ་ལ་གཞིགས་པའི་ད་ཡང་དཔྱད་པ་བྱེད་ཡ་ད་ཏོ་ག་རེ་བྱས་ནས་བྱས་པ་རེད་ཟེར་ཚེ་ཡོང་གི་རེད་བ། ཡང་དེ་འདྲ་བྱས་ཞེ་པོ་ཞེ་པོ་ཅིག་ཁྱད་པར་བརྩི་དགོས་ས་ཡིན་ད་གང་ནས་ད་མི་དེ་ཚོ་མང་ཆེ་ཅིག་ལ་མདོ་ལ་ཁུངས་གཏུགས་དགོས་རེད་བ། ཁུངས་གཏུགས་ད་ལུང་པ་དེ་ཚོའི་ནང་ལ་ཡང་མི་སྔ་མོ་སྔ་མོ་ནས་ཅིག་ལྷག་པར་དུ་ཁོང་ཚོ་དེ་ལ་ད་སྐབས་དེ་ཡོད་ཚད་པཱ་ལི་གི་ཐོག་ནས་རེད་བ། ད་ལྟ་བེ་སག་ཟེར་ཡ་དེ་ཚིག་དེ་པཱ་ལིའི་ཚིག་རེད། ད་ག་ནང་བཞིན་སཾ་སྐྲྀཏ་དེ་འདྲ་པོ་དེ་བེ་སག་ཟེར་ན་ཅིག་ཡོད་རེད་བ། ད་གང་ལྟར་དེ་གཉིས་བར་ལ་ད་གཞི་དེ་འདྲ་བཞག་བྱས་ཁོ་རང་ཚོ་ལས་སྔ་མོ་རང་ནས་པཱ་ལིའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚུར་པཱ་ལི་ནང་མང་པོ་གསུངས་ཡོད་རེད་བ། དེ་འདྲའི་གི་གཞི་བཞག་ནས་དེ་འདྲའི་བྱས་པ་བྱས་ཙང་གང་ག་ལོག་ལས་ཕྲན་བུ་ཕྲན་བུ་བྱས་མདོ་ནང་ལ་ཡིན་ན་མདོ་ཁ་ཤས་ཕྲན་བུ་ཕྲན་བུ་མི་འདྲ་བ་ཡོང་གི་རེད་བ། ད་དེ་ནས་དགོངས་ཟེར་བ་དེ་རེད། དེ་ནས་ནང་པའི་རྒྱལ་ཁབ་ཚང་མའི་ནང་ལ་ཡང་ད་ལོ་ལྟར་བེ་སག་ཅེས་སྟོན་པ་སྐུ་བལྟམས་པའི་དུས་ཆེན་སྲུང་བརྩི་ཞུ་སྲོལ་ཡོད་པའི་ཁོངས་ནས་དཔེ་མཚོན་ཙམ་དུ་ནང་པའི་རྒྱལ་ཁབ་གསུམ་ནང་ལ་ཡང་བེ་སག་ཡང་ན་བུདྡྷ་ཇ་ཡན་ཏི་ཞེས་པའི་དུས་ཆེན་སྲུང་བརྩི་ཞུ་སྟངས་མི་འདྲ་བའི་བརྙན་པར་ཐུང་ཐུང་ཅིག་འདི་ཅག་ལས་རྣམ་པ་ཚོ་ཅིག་གཟིགས་རོགས་གནང་། དགེ་བཤེས་རིན་ཆེན་དངོས་གྲུབ་ལགས། ད་ལྟ་གོང་དུ་ང་ཚོས་ཅིག་གི་བརྙན་པར་ད་ལྟ་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་པ་འདི་ད་འབྲུག་བྱས་ཨ་ནི་ལྷོ་ཀོ་རི་ཡ་བྱས་ཤྲི་ལང་ཀའི་ནང་ལ་ཡ་ད་ད་ལོ་ཝེ་སག་བྱས་ཨ་ནི་སྟོན་པ་ཅིག་གི་འཁྲུངས་པའི་ད་ག་ད་སྐུ་བལྟམས་པའི་དུས་ཆེན་སྲུང་བརྩི་ཞུ་བའི་སྐབས་ལ་ཡ་ཁོ་རང་ཚོའི་ས་ཆ་སོ་སོ་ནང་ལ་ཡ་གནང་ཕྱོགས་ཀྱི་བརྙན་པར་ཅིག་རེད། ད་དགེ་བཤེས་ལགས་ངས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་གི་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འཛིན་པ་ཚོ་ཡིན་ནའི་ས་ག་ཟླ་བ་ལ་ཡ་ད་ཅིག་གི་དགེ་སྦྱོར་གནང་ཡས་གཙོས་པའི་གང་ལྟར་ཅིག་གི་སྟོན་པའི་གི་ད་དུས་ཆེན་སྲུང་བརྩི་ཞུ་གི་ཡོད་རེད། རྒྱལ་ཁབ་གཞན་དག་ནང་ལ་སྲུང་བརྩི། རྒྱལ་ཁབ་གཞན་དག་དང་ད་ལྟ་ཅིག་གི་ང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཛིན་པ་ཚོའི་ནང་ལ་ཡ་ད་ཅིག་དུས་ཆེན་སྲུང་བརྩི་ཞུ་ཡས་ལ་ཡ་དགེ་བཤེས་ལགས་ཀྱིས་ཏོག་དཔྱད་པ་བྱས་པ་ན་མ་འདྲ་བའི་ཁྱད་པར་ཆེ་ཤོས་རབ་འདི་ག་རེ་རེད་ཅེས་གཟིགས་ཀྱི་ཡོད་ན། རེད་རེད། ད་ང་ཚོ་དེ་གཞས་བཟོ་ཡས་དེ་ཅིག་རྔ་འདྲ་བོ་འདུག་དེ་ནས་གཞས་འདྲ་བོ་འཁྲབ་དེ་ནས་བཟོ་གི་མ་རེད། ད་གཙོ་བོ་དེ་ཨ་ནི་བཤད་གྲྭ་ཆེན་པོ་ཁག་དང་གྲྭ་ས་ཁག་དེ་ཚོ་ལ་འདོན་པ་མང་པོ་འདོན། དེ་ནས་འདི་ཨ་ནི་མི་མང་དེ་ཚོ་སྐོར་ར་དེ་ཚོ་འགྲོ། དེ་ནས་བཟོ་ད་རྒྱ་གར་ཕྱོགས་ནས་ན་དེ་ནས་བཟོ་ད་བོད་ན་ཨ་ནི་སྔོན་མ་ལ་59ལོ་གོང་ལ་ང་ཚོ་ཨ་ནི་གཞུང་གི་དེ་ནས་དེ་གཉིས་ཀ་ལ་ཨ་ནི་བཙོན་པ་ཞེ་རེ་ཞེ་རེ་ཨ་ནི་རྩིས་སྤྲོད་གཏོང་། དེ་ནས་ཨ་ནི་ ཇོ་བོ་ཨ་ནི་ཐུགས་རྗེ་ཆེན་པོ་རྣམ་པ་གསུམ་ལ་ཨ་ནི་ཁ་བཏགས་གཏོར་ཡ་དང་བཞུགས་ཞབས་པ་དེ་ཚོ་དེ་ནས་གཞིས་ཁུལ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཡ་དང་དེ་ནས་མཛད་པ་མང་པོ་ཅིག་དེ་ནས་འདུག་ཨ། འོ་གཙོ་བོ་དེ་ནས་རེད། ལགས་སེ། ཡེ་ཤེས་མཁའ་འགྲོ་ལགས་ད། ཡེ་ཤེས་མཁའ་འགྲོ་ལགས་འདི་བ་ད་ཅིག་ནུབ་ཕྱོགས་ལ་རྒྱུན་རིང་པོ་བཞུགས་པ་རེད། འདི་བ་ལ་ཡིན་ནའི་ད་ཅིག་ཆོས་ལུགས་འདྲ་མ་འདྲ་མང་པོས་ཀྱི་ད་དཔེར་ན་ཅིག་ནང་པའི་གི་ཅིག་སློབ་མ་ཡིན་པ་གང་ཞིག་ལ་ཡ་ད་ཅིག་རྒྱལ་ཁབ་འདྲ་མ་འདྲ་བའི་ད་ཅིག་ཆོས་བརྒྱུད་འཛིན་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚོའི་གི་ད་ད་ལྟ་གོང་དུ་ང་ཚོ་བརྙན་པར་ཐུང་ཐུང་ཅིག་གཟིགས་པ་དེ་གཞི་བཟུང་བྱས་པའི་ད་ཡིན་ན་ཅིག་ང་ཚོ་བོད་བརྒྱུད་ནང་བསྟན་རྗེས་འཛིན་པ་ཚོས་ཀྱི་ད་ཅིག་གནང་སྟངས་དང་ཅིག་ཕྱི་ལོགས་ཁོང་ཚོས་བྱེད་སྟངས་དང་དེ་ཚོ་ལྷག་པར་དུ་ད་རྒྱལ་ཁབ་རང་བཙན་ཡོད་པ་ཚོ་ཡིན་ན་དེ་ཉིན་མོ་སྟོན་པ་བཅོམ་ལྡན་འདས་བཀའ་དྲིན་རྗེས་དྲན་བྱས་ནས་ད་ཅིག་མཛད་སྒོ་ཆེན་པོ་ཞིག་ཚོགས་ཡས་ཀྱི་དེ་འདྲའི་གི་ད་ལམ་སྲོལ་དར་བསྡད་ཡོད་རེད་བ། དེ་ཚོ་ནས་ད་མ་འདྲ་བའི་ཁྱད་པར་འདིའི་ནང་ནས་ང་ཚོ་ཅིག་བོད་བརྒྱུད་ནང་པའི་རྗེས་འཛིན་པ་ཚོ་ཡིན་ན་དཔེ་ལེན་འདྲ་བོ་ཅིག་ལེན་པ་ཡིན་ན་ག་རེ་ཅིག་ལེན་འདུག་དགོངས་ཀྱི་འདུག་ད་དེ་དཔེ་བླངས་པ་ཞུ་ཟེར་ཅན། ད་ལྟ་བོད་ཀྱི་ད་ལྟ་ག་རེ་ཟེར་བ་ད་དེ་ཚོ་བྱེད་སྟངས་དེ་ཕལ་ཆེར་དུས་འགྱུར་མང་པོ་ཅིག་འགྲོ་གི་མེད་འགྲོ་བསམ་གྱི་འདུག་ང་འདིར་ཁ་གསལ་བྱས་པ་ཡིན་ན་དཔེར་ན་གཙོ་བོར་དེ་ད་ལྟ་བེ་ས་ཞུ་དེ་གང་འཁྲུངས་སྐར་གྱི་སོར་བྱེད་པ་ད་དཔེ་བཞག་ན་ག་རེ་ཟེར་ནུབ་ཕྱོགས་ཀྱི་ཡུལ་གྲུ་ནང་ལ་ཨ་ནི་ཡེ་ཤུའི་འཁྲུངས་སྐར་སོགས་ཡོད་ད་དཔེ་དམིགས་བསལ་ཅིག་བྱས་ཡོད་རེད་བ། གང་འཁྲུངས་སྐར་ངོས་འཛིན་བྱས། འདིའི་བཟོ་འདྲ་ཅིག་ཡང་ད་ལྟ་གང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་ངོས་འཛིན་བྱས་ནས་བུདྡྷ་ཇ་ཡན་ཏི་ཞུ་གི་ན་ད་བུདྡྷ་ཟེར་ག་རེ་ཟེར་བར་ཐི་ཌེ་སོགས་འདི་འདྲ་ལབ་ཀྱི་འདུག་བ། འོ་དེ་འདྲའི་བྱས་བྱས་ངོ་བོ་ར་དེ་འདྲ་བྱས་ན་མང་ཆེ་དགའ་སྟོན་བྱེད་ཡག་གི་ངོ་བོ་རེ་ཅིག་ཆགས་བྱེད་ཀྱི་འདུག་བ། འདུག་ཟེར། ད་ང་རང་ཚོ་བོད་ལ་སྔ་མོ་རང་ནས་དར་བསྡད་པ་ཅིག་ཡོད་རེད་པ། སྔ་མོ་རང་དང་ད་འདི་ཚེས་པ་15་ད་ཨ་ཅང་བཅོས་མེད་བྱས། ཟླ་བ་བཞི་པ་ཕལ་ཆེར་ཡོངས་རྫོགས་རེད་ཅེས་ལ་ཡ་དཔེ་གཅིག་ཞུས་པ་ཡིན་ན་རེད་པ། དཔེ་གཅིག་ཞུས་ན་དཔེར་ན་ད་ཨ་ལས་གཙོ་བོར་ད་ལྷ་སར་ཆ་བཞག་ན་ལྷ་སར་ཆ་བཞག་ན་ཕལ་ཆེར་འདི་ཚེས་པ་1་ནས་བཟུང་ནས་ཚེས་པ་དཔེར་ན་ཟླ་བ་ཡོངས་རྫོགས་ལ་ཡ་ཤ་ཁང་སྒོ་རྒྱབ་ཀྱི་རེད། ད་ཤ་ཁང་ནས་ཡ་ནམ་རྒྱུན་ནས་ཤ་གཅིག་ཡོད་རེད་པ། བཙོང་ད་མང་ཆེ་ནས་ཧུའེ་རིགས་ཀྱི་ད་ཁ་ཅིག་ནི་རེད། དེ་ཚོ་མི་རེ་སྒོ་རྒྱབ་བྱས་བརྩི་སྲུང་དང་ལེན་ཞུ་དགོས་རེད་པ། དེ་ཉིན་དེ་ཤ་ཁང་སྒོ་རྒྱབ་ཀྱི་མི་རེད་མི་དེ་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོའི་སྤྱི་བཏང་ནས་ག་རེ་ཟེར་བ་ད་དེ་འདྲས་ནི་ཡ་མང་པོ་ཅིག་མི་མང་ངོས་ནས་རེད་པ། ད་ཨ་ལས་ཆོས་སྡེ་ཚ་ད་ཨ་ཅང་ཆོས་མེད་ཆོས་སྡེ་ནང་ལ་རྒྱུན་དུ་རང་ནས་མི་ཞལ་འདོན་གནང་ཡ་རེད། ཆོས་ཕྱོགས་དེ་ཞིབ་ཅང་རེད་པ། དེའི་སྒང་ལ་ད་ཅིག་ཚེས་པ་15་དང་ད་འཕར་མ་རེ་གནང་གི་ཡོད་ཀྱི་རེད་པ། ཡིན་ན་སྤྱི་ཚོགས་ཁོ་རའི་ནང་ལ་རེད་མ་རེད། སྤྱི་ཚོགས་ཁོ་རའི་ནང་ལག་ལེན་ག་འདྲས་བསྟར་དགོས་རེད་ཟེར་ན་རེད་པ། དང་པོ་དེ་ལ་ཡ་ཨ་ལས་ལྷ་རབ་བྱུང་ན་མི་མང་ཆེ་ཤ་སྤང་གི་རེད། ཤ་ཟ་ཡ་ཟོར་བ་དམར་ཟས་སྤང་གི་རེད། གལ་ཏེ་འདི་མ་བྱུང་ན་ཡ་ཅིག་དམར་ཟས་ད་དམར་ཟས་དང་ང་ཚོ་ད་ནི་ཤ་ག་རེ་ཟེར་བ་ད་རྗེན་པ་ཟ་ཡ་ཤོར་བ། ལའོ། ད་མེ་ཡི་ཟ་དེ་ཟ་གི་ཡོད་རེད་པ། མ་ད་འདི་ངས་བཀའ་འདྲི་ཞུ་ཡ་དེ་རེད། ད་དཔེར་ན་ད་ལྟ་ཅིག་གི་གོང་དུ་བརྙན་པར་དེ་ཚོར་བལྟས་པའི་སྐབས་ལ་ཡ་དཔེར་ན་ད་ཀོ་རི་ཡ་དང་ཤྲི་ལང་ཀ་དེ་ཚོ་ལ་ཡིན་ན་སྟོན་པའི་ད་ཅིག་མཛད་པ་12་ལ་སོགས་པ་དེ་འདྲའི་ཅིག་ངོ་སྤྲོད་གནང་བ་དང་དེ་འདྲའི་བརྒྱུད་ནས་སྟོན་པ་བཀའ་དྲིན་རྗེས་དྲན་ཞུ་བའི་བརྒྱུད་ནས་ད་འདི་ཉིན་མོ་དེ་ཚོགས་འཛོམས་བྱས་སྟོན་པ་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་མཛད་སྒོ་གནང་ཡས་ཀྱི་ད་ཅིག་གི་གོམས་གཤིས་ཤིག་འདུག་བ། ད་ང་ཚོ་ད་ལྟ་བོད་ནང་ལ་ཡ་ད་སྔས་མ་ཡོད་ནི་མ་དེ་རིང་ཁ་སང་ཡིན་ན་ད་ཅིག་སོ་སོ་སྒེར་གྱི་གར་ད་ཕྱག་འཚལ་སྐོར་སོགས་ག་རེ་བྱས་པ་ཡིན་ན་ཅིག་མ་གཏོགས་ཅིག་གི་དེ་འདྲའི་གི་ད་ཅིག་མཛད་སྒོ་ཚོགས་པ་སོགས་སྟོན་པའི་བཀའ་དྲིན་རྗེས་དྲན་གྱི་ཚོགས་འཛོམས་བྱས་ལ་དེ་འདྲའི་ཡང་ལམ་སྲོལ་ཅིག་གི་ཡོད་མ་རེད། དེ་འདྲའི་གལ་སྲིད་ང་ཚོ་ཅིག་གི་སྔ་མོ་ཡོད་མེད་ན་གང་ལྟར་དེ་འདྲས་ཅིག་ང་ཚོ་དཔེར་ལེན་པ་ཡིན་ན་དེ་ལ་ཡ་ལེགས་ཆ་ཡོད་ན་ག་རེ་གཟིགས་ཡོད་ན། ད་དེ་ལ་ཡ་ནས་ལེགས་ཆ་ཡོད་ས་ད་དེ་ངས་བྱས་ནས་ད་ང་ཚོས་ནས་བྱས་གཞི་རྒྱ་རེད་སང་བོད་པ་ག་དེ་མི་རེ་ངོ་རེ་གཅིག་བྱས་བསྡད་ཡོད་རེད་བ། ཡོངས་རྫོགས་བར་བྱས་ད་ངས་གཞི་རྒྱ་རེད་བྱས་ད་དེ་སྐབས་བབ་པ་ལ་དེ་འདྲས་ཅིག་གི་ད་ཚོགས་འཛོམས་བྱེད་ཡ་ལ་ཙམ་ད་དེ་ཡ་ལེགས་ཆ་ཟེར་གི་ད་ཁ་ཅིག་ཅིག་དེ་ལེགས་ཆ་རེད་ཟེར་གི་རེད། མང་ཆེ་ནས་དེ་ལེགས་ཆ་ཟེར་གི་ཆགས་ཀྱི་ཡོད་མ་རེད་པ། ད་ང་ཚོ་བྱེད་ཡ་དང་གཞི་ཁོ་རང་རང་ནས་ག་ཚོད་དགེ་སྦྱོར་དེ་རླབས་པོ་ཆེ་པོ་ཞེ་པོ་ཞིག་བྱས་བསྡད་ཡོད་རེད་པ། སྤྱི་ཚོགས་ཧྲིལ་པོ་ཁོ་རང་དེའི་ནང་ལྷག་པར་དུ་དེ་ནང་ག་རེ་གཞི་རིམ་ཞུ་ནའི་འདྲ་རེད་པ། རིས་མེད་སྤྱི་ཚོགས་ཁོ་རའི་ངོས་ནས་ཨ་ནི་གོང་དུ་ཞུ་ཡ་དེ་ཨ་ནི་ངན་སློང་ལ་སྦྱིན་པ་བཏང་ཡ་རེད། ད་ག་ནང་བཞིན་ད་སྐབས་དེ་ལ་ད་དཔེ་དེ་ཡིན་ལྷ་ས་ཞུ་མི་ལ་ཕྱོགས་ག་ས་ག་ལ་ར་ཅིག་གི་གང་ཐུབ་ཅི་ཐུབ་ཀྱི་ཨ་ནི་ཅིག་གི་ངན་སློང་ལ་སྦྱིན་པ་གཏོང་ཡ་རེད། ད་ག་ནང་བཞིན་ཨ་ནི་སྲོག་བླུ་བྱེད་ཡ་རེད། འོ་ད་དེ་ཚོ་གང་སྤང་བླང་གི་ཐོག་ནས་བྱས་བསྡད་ཀྱི་ཡོད་རེད། ཉི་མ་གཅིག་ལ་ངས་དངོས་གནས་བྱས་ན་ད་ང་རང་ཚོ་ཡིན་ན་ཚེས་པ་15འི་ལྷ་ས་ལ་བཞག་བྱུང་ན་ཀླུ་ཁང་ནང་ལ་བྱས་དེའི་ཚོད་ཞིག་མེད་འགྲོ་བསམ་གྱི་འདུག་ལགས་སེ། ཡང་གཅིག་གི་གཞུང་གི་མཛད་གཙོ་རྣམ་པར་ཕེབས་འདི་ཅིག་ཡང་རྒྱས་པོ་བྱས་ཡོད་རེད། ལགས་སེ་ལགས་སེ། དེ་དེའི་ཚོད་ཞིག་མེད་འགྲོ་བསམ། དཀའ་ངལ་དེ་ག་རེ་ཡོད་རེད་ཟེར་ན་ད། གང་སོགས་རེད། མི་མི་རེ་ངོ་ནས་སྤང་བླང་གི་ཐོག་ལྷག་པར་དུ་ཨ་ནི་གཅིག་གི་དགེ་སྦྱོར་ད་རླབས་ཆེ་ཤོས་དེ་དེ་རེད་བསམ་པ་བྱས་ཙང་དེ་ཨ་ནི། སྐབས་དེ་དུས་རེད་བ། དེ་དུས་ད་ལྷ་སར་གཞན་དག་མི་ཚང་མི་དྲག་གྲས་ཚང་མ་ལོག་ལས་བཀའ་འགྱུར་ཆ་ལུང་ག་སོགས་བཀའ་འགྱུར་བདག་དོན་ཡོད་ཀྱི་ཅིག་ངས་དགེ་འདུན་པ་མང་པོ་གདན་འདྲེན་ཞུས་ཅན་རེད་བ། ཟླ་བ་གཅིག་ནང་ལ་བཀའ་འགྱུར་བདག་དོན་བྱེད་ཀྱི་རེད། དེ་མི་ཚང་མང་པོ་བཀའ་འགྱུར་བདག་དོན་བྱེད་ཀྱི་རེད། ད་ག་ནང་བཞིན་དེའི་རག་ལ་བཤད་པ་ཚོ་བསྟན་འགྱུར་བདག་དོན་བྱས་ཙང་དེ་འདྲས་སོང་ཨ་ནི་སྐོར་ར་གཅིག་བསལ་དེ་ན་ཨ་ཅང་ཆོས་མེད་བྱས་རེད་བ། བྱས་ཙང་དེ་འདྲའི་ཐོག་ང་རང་ཚོ་ཟླ་བ་བཞི་པར་བྱེད་ལ་དཔེར་ན་སྔ་མོ་ཡིན་ན་ད་དེ་རིང་ཁ་སང་ག་ནས་ཡིན་ན་སྔ་མོ་ཡིན་ན་ཟླ་བ་བཞི་པ་ལྷ་ས་རེད། ད་ག་ནང་བཞིན་གྲོང་ཁྱེར་གཞིས་ཀ་རྩེ་རེད། དེ་འདྲ་གཞན་དག་ལ་ཕེབས་ཡིན་ན་དངོས་གནས་འདི་ཅང་ཅིག་རྣམ་པར་དག་པའི་མི་འདྲ་བྱེད་པ་སོགས་ཞིག་ཡོད་རེད། ལགས་སོ། དུས་ཚོད་དེ་འདྲའི་གི་བྱས་ཙང་མཛད་སྒོ་བྱེད་ཡག་གི་ཁྱད་པར་དེ་དེ་འདྲ་ཞིག་མེད་འགྲོ་བསམ་གོ། ལགས་སོ། དེ་རིང་ང་ཚོ་བགྲོ་གླེང་ལས་རིམ་ནང་དུ་ས་ག་ཟླ་བའི་ངོ་སྤྲོད་འབྲེལ་བའི་བགྲོ་གླེང་ཞུ་བཞིན་ཡོད། ཨ་ནི་རེ་ཞིག་ནས་ང་ཚོའི་ཅིག་བརྙན་འཕྲིན་གཟིགས་མཁན་རྣམ་པ་དང་གསན་མཁན་རྣམ་པ་ནས་ཞལ་པར་ཞུ་བའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཡིན་ནའི་དེའི་སྔོན་ལ་ཡ་འདི་ག་རླུང་འཕྲིན་ཁང་གི་ཨ་ནི་བརྙན་འཕྲིན་དང་རླུང་འཕྲིན་གྱི་དུས་ཚོད་ཀྱི་སྐོར་ལ་ཡ་ངོ་སྤྲོད་ཀྱི་མདོར་བསྡུས་ཅིག་འདི་ཅག་ལས་ཅིག་རྣམ་པ་ཚོ་གཟིགས་རོགས་གནང་། དགེ་བཤེས་ལགས། འདི་ཅིག་བཀའ་འདྲི་ཞུ་ཡ་ཅིག་ད་དཔེར་ན་ད་ལྟ་གོང་དུ་ཡེ་ཤེས་མཁའ་འགྲོ་ལགས་གསུངས་ན་ཅན་དཔེར་ན་ད་བོད་ནང་ལ་ཡིན་དེ་སྔ་ཡིན་ན་ཅིག་ས་ག་ཟླ་བའི་ཉིན་མོ་དེ་ལ་ཡ་ད་ཅིག་དགེ་ཚོགས་ཀྱི་དེ་ཁྱབ་པ་ཅིག་གནང་ཡས་ཀྱི་ལམ་སྲོལ་དར་ནས་ད་གང་ལྟར་ཅིག་ཤུགས་ཆེན་པོ་ཡོད་རེད་ཅེས་བཀའ་གནང་སོང་། སྤྱིར་བཏང་ད་ཅིག་གི་དགེ་བ་ག་འདྲས་སྒྲུབ་པ་ཡིན་ནའི་ད་གང་དེ་ལ་ཡ་སྦྱོར་དངོས་རྗེས་གསུམ་གྱི་ཅིག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་བྱུང་གི་ཡོད་རེད། དགེ་བཤེས་ལགས་ཀྱིས་ད་ད་རེས་དཔེར་ན་ས་ག་ཟླ་བའི་ཉིན་མོ་དེ་ལ་ཡ་ད་ཅིག་གི་དགེ་ཚོགས་ཀྱི་ལས་རེ་སྒྲུབ་པ་ཡིན་ན་ད་སྦྱོར་དངོས་རྗེས་གསུམ་ཚང་བ་བྱེད་པ་ལ་ཡ་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད། བསམ་བློ་ག་འདྲས་བཏང་དགོས་རེད། ཅིག་གི་འགྲེལ་བཤད་རེ་མདོར་བསྡུས་གནང་བ་ཡིན་ན། ལགས་སོ། ད་སྦྱོར་བའི་སྐབས་ལ་ཨ་ནི་ཀུན་སློང་ཡག་པོ་སྐྱེ་དགོས་རེད། ཀུན་སློང་ཡག་པོ་སྐྱེ་ཡག་གི་ཆ་རྐྱེན་ལ་སྟོན་པའི་རྣམ་ཐར་ཡག་པོ་ཧ་གོ་དགོས་རེད་མ་གཏོགས་ཨ་ནི་སྟོན་པའི་རྣམ་ཐར་གི་ཨ་ནི་སྙིང་རྗེ་རབ་ཏུ་ཆེ་བ་རེད། གསར་གཏོད་ལ་ཨ་ནི་དེ་འདྲའི་གི་དོ་སྣང་བཟོ་གི་མ་རེད། ཨ་ནི་དེ་ཡིན་ཙང་ཨ་ནི་སྙིང་རྗེ་གི་གདུལ་བྱའི་བློ་ཡི་གནས་ཚད་ལ་བསམ་བློ་གཏོང་ནས་དེ་ནས་ཆོས་འཁོར་བསྐོར་རྒྱག་ཡིན་ཙང་། དེ་ཡང་ཁོ་ན་ཨ་ནི་དཔེ་མི་སྲིད་པ་ཡོད་རེད། དེ་ཀུན་སློང་རེད། དངོས་གཞིའི་སྐབས་ལ་དུས་ཚོད་ཏག་ཏག་འཁེལ་དགོས་རེད་མ་གཏོགས་དུས་ཚོད་ཏག་ཏག་ལ་མ་འཁེལ་ན། ཨ་ནི་དེ་གོ་སྐབས་དེ་ནི་ཤོར་འགྲོ་གི་རེད། སངས་རྒྱས་དེ་འདུལ་བ་ནས་བླ་མེད་བར་དུ་ཨ་ནི་མཐོ་རུ་སངས་རྒྱས་ཀྱི་རེད་མ་གཏོགས་མི་ལུང་པ་སོ་སོ་གི་འདུལ་བ་མགོ་ནས་སངས་རྒྱས་དེ་ནས་ཡོད་མ་རེད། དེ་སྤྱི་ལྡོག་གི་གཞི་གཉིས་དེ་བརྗེས་ཏེ། སུས་བརྩི་ན་ར་སངས་རྒྱས་ཀྱིས་བརྩི་ན་རེད། སེམས་ཅན་གྱིས་བརྩི་ན་རེད། རྩིས་ལ་འཕྲོད་ཡ་ཡོད་མ་རེད། མི་ཐུབ་པ་ཆགས་ཀྱི་དུས་སྐབས་ལ་ཅིག་རེད་ཡོད་མ་རེད་ད། དེ་ཡིན་ཙང་དེ་དངོས་གཞིའི་སྐབས་ལ་དེ་གནད་འགག་ཆེན་པོ་ཞེ་དྲག་རེད། དེ་ནས་མཇུག་གི་སྐབས་སུ་དེ་བསྔོ་བ་དགོས་རེད་མ་གཏོགས་བསྔོ་བ་སྨོན་ལམ་མ་བཟོ་ན། ཨ་ནི་དགེ་བའི་རྩ་བ་དེ་ནི་ཆུད་མ་ཟ་བ་ནང་ཡུན་རིང་པོ་ལྷག་བསྡད་རེད་བ། འོ་དེ་ཡིན་ཙང་བསྔོ་བ་སྨོན་ལམ་བཟོ་སྟངས་དེ་ཚོ་སྟོང་ཉིད་ཀྱི་ལྟ་བ་ཟེར་ན་ཡག་པོ་ཞེ་དྲག་རེད། ག་ས་མ་ས་ན་ལྷག་བསམ་རྣམ་དག་གིས་ད་འཇོན་པ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་ནས་དེ་བཟོ་ན་ཨ་ནི་ཕན་ཐོགས་ཡོད་རེད་བ། བྱས་ཙང་ནས། ཡེ་ཤེས་མཁའ་འགྲོ་ལགས། ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་ད་དཔེར་ན་ཅིག་ལས་ག་འདྲ་བྱས་ན་སྦྱོར་དངོས་རྗེས་གསུམ་ཚང་དགོས་སྐོར་འདི་ལ་ཡ་དཔེ་ད་གནས་སྐབས་དང་དུས་དང་འདི་གའི་ཁྱད་པར་ཞེ་པོ་ཡོད་རེད་ཅེས་བཀའ་གནང་སོང་ཨ། བྱས་ཙང་དཔེར་ན་དཔེ་མཚོན་རེ་ཞུས་པ་ཡིན་ན་ཅིག་མི་ཅིག་དཔེར་ན་མཆོད་རྟེན་ལ་ཡ་སྐོར་ར་ལ་ཅིག་ཕེབས་པ་ཡིན་ན། ད་མཆོད་རྟེན་སྐོར་ར་ཕེབས་པ་དེ་ལ་སྦྱོར་དངོས་རྗེས་གསུམ་དཔེ་མཚོན་ཅིག་དྲངས་པ་ཡིན་ན་ག་རེ་ག་རེ་ཚང་དགོས་ཀྱི་ཡོད་རེད། སྦྱོར་དངོས་རྗེས་གསུམ་ཞུ་ཡ་ཡོད་རེད་བ། ད་དཔེར་ན་ད་སྐོར་བ་ཕེབས་ཀྱི་མི་དེ་ལ་དཔེ་མཚོན་བྱས་ན་སྐོར་ར་རྒྱག་ག་འགྲོ་ཡ་ལ་ཡ་སྦྱོར་དངོས་རྗེས་གསུམ་དེ་ག་རེ་ཚང་དགོས་རེད། སྐོར་བ་རྒྱག་ལ་ཆ་བཞག་རེད་བ། ད་སྔོན་ལ་སྐོར་བ་རྒྱབ་ན་རྐང་སྐོར་བ་ཟེར་མཁན་དེ་མང་པོ་ཅིག་ལ་ཡ་ད་ཚོགས་བསགས་ཡ་དེ་ཚོགས་བསགས་ཡ་གཅིག་བྱས་ན་ཚོགས་བསགས་ཡ་དེ་བྱས་ད་ག་རང་བྱས་སྒྲིབ་པ་སྦྱང་བྱས་གཉིས་དགོས་རེད་བ། ད་འདི་ལ་ཡ་ཚོགས་བསགས་དེ་ད་ལྟ་དགེ་བཤེས་ལགས་ཁོང་ཚོ་རྐང་ཀུན་སློང་དེ་ག་འདྲས་བྱས་སྔོན་དེ་ད་ངས་ཚོགས་ བསགས་ཡ་དེ་སོ་སོའི་སྡིག་སྒྲིབ་སྦྱང་ཡ་རེད། རེད་བ། ཨ་ནི་དེ་རླབས་ཆེར་བྱས་པ་ཡིན་ན་རེད་བ། རླབས་ཆེར་བྱས་པ་ན་ད་ག་རེ་ཟེར་དགོས་རེད། མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ད་དེ་ཨ་ལས་དེ་འདྲ་ཆགས་ཀྱི་ཡོད་དམ་མེད་ན་གང་ལྟར་ཡིན་པས་ཀུན་སློང་འདི་ཀུན་སློང་ག་རེ་ཟེར་དགོས་རེད། གཞན་གྱི་འདི་ལ་ཡ་ང་ཚོ་ཀུན་སློང་འདི་ཡག་པོ་དགོས་ཟེར་ད་མང་ཆེ་དེ་སོ་སོ་གྲགས་པའི་ཆེད་དུ་མ་ཡིན་པར། ཡང་གཅིག་གིས་ང་རང་ཚོར་རྙེད་པས་རྙེད་པ་འཚོལ་བ་ཟེར་ཡོད་རེད་བ། གཅིག་གིས་རྒྱུ་དངོས་ཀྱི་དེ་འདྲས་རག་ཡ་སོགས་མང་པོ་གཅིག་གིས་གཏམ་སྙན་གྲགས་ལས་དགོས་རེད་བ། དེ་འདྲས་ཀྱི་གཏམ་སྙན་གྲགས་དང་དེ་འདྲས་ཀྱི་འབྱོར་པ་ཡོང་ཡ་གི་དེ་འདྲས་ཀྱི་ལྷད་མ་ཞུགས་པའི་ཐོག་ནས་ཨ་ནི་ད་གཅིག་གིས་རྐང་རང་དེ་སོ་སོའི་ད་ཚོགས་བསགས་སྒྲིབ་སྦྱང་དེ་ལ་ཡ། སྐབས་འདིར་དུས་ཚོད་འདི་འདྲ་ཅིག་ལ་འདི་བྱས་པ་ཡིན་ན་འགྱུར་ཁྱད་ཡོད་ས་ད། སོ་སོའི་ཡོད་མེད་མ་བྱས་ན་འདི་འདྲ་དད་པའི་དབང་གིས་འདི་ཟེར་ཅིག་ཡོད་རེད་པ། འདི་འདྲ་ལ་བྱས་པ་ཡིན་ད་ཀུན་སློང་འདི་གང་ལྟར་ཀུན་སློང་བཟང་པོ་བྱུང་བ་ཡིན་ས་གལ་ཏེ་ཞེ་པོ་འདི་གི་བཟང་པོ་ཟེར་དེ་ངས་ཙང་ཅིག་གི་སེམས་ཅན་ལ་ཕན་ཡ་ད་དེ་འདྲ་མ་བྱུང་ནས་སོ་སོའི་སྡིག་སྒྲིབ་སྦྱང་ཡ་ལ་སོགས་པ་དེའི་དེ་མ་གཏོགས་ཅིག་གི་གཞན་གྱི་ངོ་བསྟོད་དང་དེ་འདྲའི་གི་དེ་མེད་པར་དེ་ལ་ག་སོགས་རེད། མ་རུངས་པའི་ལྷད་མ་ཞུགས་པ་ཅིག་དགོས་མེད་འགྲོ་བསམ་གྱི་འདུག་ཅེས། ཨ་ནི། ད་དངོས་གཞི་སྦྱོར་བ། ད་ག་ནས་ནི་ཀུན་སློང་དེ་གལ་ཆེ་ཤོས་ཆགས་བསྡད་རེད་བ། འོ་ད་ཀུན་སློང་དེ་གལ་ད་གང་ལྟར་ཡིན་པའི་ཕ་གི་དེ་བྱས་མ་བྱས་ཟེར་སྦྱོར་བ། དེ་ཁོ་ཡི་ངོ་དང་པོ་དེ་ལ་ཡ་གཅིག་གཞི་རེད་ག་རེ་དེ་དགེ་བ་ལ་འགྲོ་མ་འགྲོ་མང་ཆེ་དང་པོ་དེ་ལ་ཀུན་སློང་རག་ལས་ཀྱི་འདུག་བ། དེ་ག་འདྲ་ཅིག་ཡིན་ན་ད་ག་རེ་ད་ང་ཚོ་སྦྱིན་པ་གཏོང་ད་དཔེ་ཆ་འདི་ནི་ང་ཚོས་དཔེར་ན་ས་ག་ཟླ་བ་ལ་མང་པོ་ཅིག་སྦྱིན་པ་གཏོང་གི་ཡོད་རེད་བ། ད་སྦྱིན་པ་གཏོང་དུས་སེམས་ཁོ་དངོས་གནས་དྲང་གནས་ཀྱི་བསམ་བློ་སྦྱིན་པ་གཏོང་ཡ་དེ་གཅིག་གི། ངོ་བོ་རེ་ཤེས་པ་བྱས་དེ་མ་གཏོགས་ཡང་གཅིག་གིས་ཨོ་འདི་ངས་འདིར་འདི་བྱས་པ་ནི་མི་གི་སྐད་གྲགས་ཡོང་ཡ་ད་དེ་འདྲའི་འོ་དུས་ཚོད་ད་དོར་དགོས་པ་ད། ལགས་སོ། བྱས་ཙང་ད་འདི་བར་དུ་དེ་ང་ཚོ་ཨ་ནི་ལས་རིམ་གསན་མཁན་ནས་ཞལ་པར་ཞུ་གི་ཡིན། ཞལ་པར་གནང་མཁན་ཚོ་སོ་སོའི་ཅིག་བཀའ་འདྲི་གནང་ཡིན་ན་ཅིག་མདོར་བསྡུས་ཅིག་གསལ་པོ་བྱས་བཀའ་འདྲི་གནང་རོགས་གནང་། ཨ་ནི་དང་པོ་དེ་སྤོག་ར་ནོར་བུ་གླིང་སྤོག་ར་བྱམས་པ་གླིང་ནས་ནོར་བུ་ལགས་ཀྱིས་ཞལ་པར་འཇོག་འདུག་ནོར་བུ་ལགས་ཕལ་ཆེར་ད་ནོར་བུ་ལགས་ཞལ་པར་ཕལ་ཆེར་མེད་པ་འདྲ། སྤོག་ར་ཚེ་བརྟན་ལགས་རེད་དགོངས་དག་སྤོག་ར་ཚེ་བརྟན་ལགས་ཀྱིས་ཞལ་པར་འདུག་ཚེ་བརྟན་ལགས་གསུང་རོགས་གནང་། ཧ་ལོ། བཀྲ་ཤིས་བདེ་ལེགས། ཨོ་གསུང་རོགས་གནང་། ས་ག་ཟླ་བ་ལ་དེ་དགེ་བ་ག་ཚོད་བཏང་ན་ཨ་ནི་སྦྱིན་པ་ག་ཚོད་བཏང་ན་དེ་ག་ཚོད་ཀྱི་དགེ་བ་ཡོད་ན། ཡེ་ཤེས་མཁའ་འགྲོ་ལགས་ཅིག་གསུངས་དང་། ས་ག་ཟླ་བ་ལ་ཡ་ད་སྦྱིན་པ་ག་ཚོད་བཏང་ཡིན་ན་དགེ་བ་ཆེ་ཡོད་རེད་ག་རེ་ཡོད་རེད། ཕལ་ཆེར་དྲི་བ་འདི་འདྲ་ཡིན་ས་གསལ་པོ་ར་ཞེ་དྲག་བྱུང་མ་སོང་ཅིག་གསུངས་ན། ཨོ་ད་ནས་གང་ལྟར་སྤྱིར་བཏང་ནས་ག་རེ་ཟེར་ད་སྦྱིན་པ་བཏང་ཟེར་དེ་ལ་ཡ་ད་སྦྱིན་པ་གཏོང་ལ་དགེ་བ་ཞུ་བ་རེད། ད་དེ་ཡ་བྱས་ཙང་ད་གིན་གོང་དུ་ཞུས་མི་བྱ་ཀུན་སློང་གི་ད་སྤྱིར་བཏང་ནས་ཁོ་སྦྱིན་པ་ཟེར་དེ་བཏང་དུས་ཙམ་པ་ཕར་ཕྱོགས་ལ་མི་གཞན་དག་ལ་ཡ་ཅིག་ཕན་དགོས་ཤིང་མི་སེམས་ཅན་ཡིན་ན་དུད་འགྲོ་ཡིན་ན་རེད་མི་ཡིན་ན་ག་རེ་ཅིག་ཕན་དགོས་པ་རེད་པ། དེར་ཅིག་བྱས་འདི་རྐང་རྐང་དེ་འདི་ཕན་ཡ་འགྲོ་ཡ་དེ་ཁྱད་པར་འདི་ལ་ཡ། ཀུན་སློང་ཡག་པོ་བྱུང་བ་ནི་དེ་བས་ཕན་གྱི་རེད་པ། ད་དེ་ཕ་གིའི་ཡུལ་དེ་ལ་ཕན་པ་སོ་སོ་ལ་ཕན་པ་གཉིས་འཛོམས་བྱེད་པ་ལ་ཡང་ཀུན་སློང་ཡག་པོ་དགོས་འདུག་བ། འོ་དེ་དེ་འདྲ་ཡིན་ཕྱོགས་གཉིས་ཀ་ལ་ཕན་པ་རེད། ད་གཅིག་གིས་སྤྲད་པ་ཙམ་གྱིས་མེད་གཅིག་ཕར་ཕྱོགས་དེ་ལ་ཕན་གྱི་ཡོད་རེད་པ། ག་ཡིན་ན་གཅིག་གིས་ག་སོ་ཁྱི་རེ་གཅིག་ལ་པར་སྟེར་ཡིན་ན་རེད་པ། ཁྱི་ཁོ་ལ་ཕན་གྱི་རེད་པ། རང་ལ་གཞན་དག་ལ་ཕན་གྱི་རེད་པ། ད་ཡིན་ན་སོ་སོ་ལ་ཕན་ཡ་དེ་གི་ཕན་ཡོན་ཅིག་ཡོད་རེད་པ། འདིའི་ཕན་ཡོན་དེ་ལ་སོ་སོའི་ཀུན་སློང་ཡག་པོ་དགོས་རེད་པ། དེ་མིན་གང་ལྟར་ཡིན་པས་ང་ཚོས་སྦྱིན་པ་བཏང་ལན་ལ་མི་རེ་བ་ཟེར། གང་ལྟར་མི་ལ་རོགས་པ་བྱེད་པ་ལ་ལན་ལ་མི་རེ་བ་ཅིག་དགོས་པ་རེད་པ། མི་གཅིག་ང་ལ་ཚུར་གཅིག་བྱས་ཡོང་ང་གི་རེ་བ་རྒྱབ་བྱ་རེད་པ། འོ་ད་འདི་བྱས་པ་ན་དེ་ལོག་པའི་ང་ཚོ་ལོག་འཚོ་ལྔའི་ནང་ནས་ལོག་འཚོ་ལྔའི་ནང་ནས་དཔེར་ན་ག་ཚོད་རེད། རྙེད་པས་རྙེད་པ་འཚོལ་བ་སོགས་དྲུག་ཡོད་རེད་པ། དེ་འདྲས་མ་འགྲོ་བའི་ཐོག་ནས་ད་ལོག་པའི་འཚོ་བ་དང་མ་འབྲེལ་བའི་ཐོག་ནས་ད་གཅིག་གིས་སྦྱིན་པ་བཏང་པ་ཡིན་ན་འདྲ། རྩ་བ་དེ་ཡུལ་ཕ་གི་ལ་ད་ཕན་གྱི་ཡོད་རེད། ཡིན་ནའི་སོ་སོ་ལ་ཡ་ཕན་ཡ་ཕན་ཡ་ཟེར་ན་ད་གང་ལྟར་ཡིན་པས། ཏག་ཏག་ཅིག་འགྲོ་ཡ་དེ་ལ་ཡ་ད་ཀུན་སློང་དེ་ཡག་པོ་དགོས་ཟེར་བ་འདི་རེད། དེ་ནས་མོན་གྷོ་ནས་བསྟན་འཛིན་ཕན་ཐོགས་ལགས་ཞལ་པར་གནང་། བསྟན་འཛིན་ཕན་ཐོགས་ལགས་གསུང་རོགས་གནང་། བསྟན་འཛིན་ཕན་ཐོགས་ལགས་ཞུ་རོགས་གནང་། ལགས་གསུང་རོགས་གནང་། ལགས་སོ། ང་དགེ་བཤེས་ལགས་ལ་དྲི་བ་ཅིག་བཀའ་འདྲི་ཞིག་ཞུ་ཡ་ཡིན་ལགས། ལགས་སོ་གསུང་རོགས་གནང་། ལགས་སོ། སངས་རྒྱས་ཀྱི་དེ་བཅོམ་ལྡན་འདས་ཀྱི་དེ་མཛད་རྣམ་དང་འབྲེལ་བའི་བཀའ་འདྲི་ཞིག་ཞུ་ཡ་ལགས། ལགས་སོ། ད་ལྟ་འདི་ས་ག་ཟླ་བ་ཚེས་པ་15་དེ་སངས་རྒྱས་ཀྱི་སངས་རྒྱས་པའི་གི་མཛད་རྣམ་ཡིན་ཙང་ཨ་ནི་དྲུག་པ་ཚེས་བཞིའི་སྐོར་ལ་ཅིག་བཀའ་འདྲི་ཞུ་ཡ་ཡིན། ལགས་སོ། དྲུག་པ་ཚེས་བཞི་དེ་ལ་རེ་ད་ཅིག་གི་མདོ་བསྡུས་གསུང་རོགས་གནང་། དྲུག་པ་ཚེས་བཞི་གི་ཆོས་འཁོར་སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་གི་དུས་སྟོན་ཉིན་མོ་འདི་ལ་ང་ཚོ་འདི་གཞིས་ཆགས་འདི་ལྷོ་ཕྱོགས་གཞིས་ཆགས་ཁག་འདི་ལ་ཨ་ནི་པའི་ཆོས་ཁྱེར་ནས་ཨ་ནི་སྐོར་ར་རྒྱག་ཡ་དེ་ཨ་ནི་དགེ་བཤེས་ལགས་འདི་ཏག་ཏག་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད་འདི་བཀའ་འདྲི་གི་འོ་འདི་གི་གསུང་རོགས་ཅིག་གནང་། ལགས་སོ། ལགས་སོ། དེ་ནས་འདི་བར་དུ་དེ་ངས་དགེ་བཤེས་ལགས་དེ་དྲི་བ་དེ་ཐུགས་ལ་ངེས་པ་གནང་རོགས་གནང་། དེ་ནས་དྲི་བ་གཉིས་པ་ད་ལྟ་ཞལ་པར་གཞན་དག་ཞུ་གི་ཡིན། འདི་བར་དུ་དེ་ཧུན་སུར་ནས་བྱམས་པ་རྒྱལ་མཚན་ལགས་གསུང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ལགས་གསུང་རོགས་གནང་། ང་དེ་ང་ཚོ་ད་མཛད་པ་12ཀྱི་ནང་ལ་ཡང་མི་ཁ་ཤས་ཀྱིས་ད་ལྟ་སྐྱེ་བ་མངོན་པར་སྐྱེ་བའི་མཛད་པ་གཅིག་བྱས། ཁ་ཤས་ཀྱིས་ཡང་ད་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་གཅིག་བྱས། དེ་གཉིས་སྐབས་གཅིག་བྱང་ཆུབ་སྙིང་པོར་གཤེགས་པ་ཡོད་པ་དང་། སྐབས་གཅིག་ཡང་སྐྱེ་བ་མངོན་པར་སྐྱེ་བའི་མཛད་པ་ཡོད་པ་དེ་འདྲ་ཡོང་གི་འདུག་དེ་གཉིས་ཐོག་ནས་ཡང་གང་གིས་འཐད་པ་ཡིན་ནམ་ཞེས་པའི་འདི་གཅིག་བྱས། དེ་ནས་ཡང་ན་ང་ཚོ་རྣམ་པ་བདུད་འདུལ་བའི་མཛད་པ་དེ་ཡང་ཚེས་པ་14ལ་བརྩི་དགོས་ཀྱི་རེད་པས། ཚེས་པ་15ལ་ཡང་བརྩི་དགོས་ཀྱི་རེད་པས། དེ་གཉིས་སྐོར་ལ་ཡང་གཅིག་གསལ་བཤད་གནང་རོགས་ཞེས་ཞུ་ཡིན། ལགས་སོ། དགེ་བཤེས་ལགས་ད་ལྟ་དེ་དྲི་བ་གཉིས་ཆ་ལ་ཡ་མུ་མཐུད་ནས་བཀའ་ལན་གནང་རོགས་གནང་། བཀའ་ལན་མདོར་བསྡུས་ཤིག་གནང་རོགས་གནང་། དགེ་བཤེས་ལགས་བཀའ་ལན་མདོར་བསྡུས་གནང་རོགས་གནང་། ལགས་སོ་ལགས་སོ། དེ་དྲུག་པའི་ཚེས་4ཟེར་མཁན་ནི་ད་ང་ཚོ་རྒྱ་ཆེན་རོལ་པའི་མདོ་ལྟར་ན། ད་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐད་ཆ་ལ་ཡོད་ཙང་ཁོ་རྫུ་འཕྲུལ་གྱི་ཕར་སླེབས་ཡོད་ཙང་། ཨ་ནི་ཝ་ར་ཎ་སི་ལ་ཨ་ནི་དྲུག་པའི་ཚེས་4ཏག་ཏག་འཁེལ་བསྡད་མཁན་འདྲ་ཞིག་ཡོད་རེད། དེ་ནས་འདི་ཡིན་ན་ཡང་ད་ཐེག་དམན་གྱི་སྡེ་སྣོད་བཟོ་ན་ལུང་ཕྲན་ཚེགས་ནང་ལ་ཕན་ཚུན་ཞག་པོ་མང་པོ་འགོར་ཡོད་རེད། ས་ཆ་འདྲ་མི་འདྲ་ཕེབས་ནས་ཁྱད་པར་དུ་ཝ་ར་ཎ་སི་ཡོང་ནས། ཨ་ནི་མི་གཉིས་ཀྱི་དེ་ནས་འཁོར་ལྔ་སྡེ་ཡོད་རེད་བ། དེ་མི་གསུམ་གྱི་ཨ་ནི་གསུམ་གྱི་བསོད་སྙོམས་ཕེབས་ན། ཨ་ནི་མི་གཉིས་ཀྱི་སྟོན་པ་གཡོག་མི་གཉིས་བསོད་སྙོམས་ཕེབས་ན་མི་ཨ་ནི་གསུམ་གྱི་དེ་ནས་སྟོན་པ་གཡོག་ཟེར་ནས་བཟོ་དུས་སྐབས་ལ་དྲུག་པའི་ཚེས་4ལ་འཁེལ་དགོས་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ད་ཨ་ནི་ཆོས་ཁུར་ནས་ཕར་སྐོར་ར་སྐོར་ཡས་དེ་ཡག་པོ་རེད་བ། དེ་ཨ་ནི་སངས་རྒྱས་ལ་ཡིད་ཆེས་བཟོ་ན་ཡག་པོ་རེད། ཡིན་ན་ད་ང་ཚོ་དེ་དེ་གི་ཕར་ཕལ་ཆེར་དང་པོ་དེ་འདྲི་ས་རེད་བ། སོ་སོ་རེད་ད། ལགས། ད་དྲི་བ་གཉིས་པ་དེ་ལན་མདོར་བསྡུས་གསུང་རོགས་གནང་། ལགས། ལན་མདོར་བསྡུས་ཤིག་གནང་རོགས་གནང་། གཉིས་པ་དེ་ལ་མདོ་མང་པོ་ནི་མདོ་སྐེ་ཚེ་ལ་སོགས་པ་ད་ཁྱོད་རང་སོགས་ལོ་ནི་མདོ་སྐེ་ཚེ་ནང་ལོགས་ལ་མཛད་པ་18དེ་ནས་ཡོད་རེད། མཛད་པ་འདྲ་མི་འདྲ་ཡོད་རེད། དེ་ཡིན་ན་ང་ཚོ་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་ཀྱི་དེ་ནས་མཛད་པ་12དེ་བཤད། དེ་ནས་རྒྱུད་བླ་མ་ནང་ལ་བཤད་ཡོད་དུས་སྐབས་ལ་ཨ་ནི་སྐྱེ་བ་མངོན་པར་སྐྱེ་བ་ཟེར་ཡིན་ནི་དགའ་ལྡན་ནས་འཕོ་བ་ཟེར་ཡིན་དེ་དེ་ཡོད་རེད་བ། དེའི་དབང་དུ་གཏོང་རེད་མ་གཏོགས་ནོར་གྱིས་ང་ཚོ་ཡོངས་གྲགས་ལ་དེ་བཞག་གི་མ་རེད། ལགས་ལགས་སོ། དེ་རེད། དེ་ནས་བྱས་ཙང་ད་ང་ཚོ་ཕལ་ཆེར་དུས་ཚོད་འདི་ག་ལ་ག་ཚོད་འདི་ནས་རྫོགས་འགྲོ། མཐའ་མ་འདི་ངས་ཡེ་ཤེས་མཁའ་འགྲོ་ལགས་ལ་ཡ་འདི་ཅིག་ད་ལྟ་སྦེ་ལ་ཀོ་ད་འདི་བོར་ཏེ་ང་ཚོ་སྦེ་ལ་ཀོ་པི་ནས་རྡོ་རྗེ་ལགས་ཀྱིས་ཞལ་པར་གནང་གི་འདུག་རྡོ་རྗེ་ལགས་མདོར་བསྡུས་གསུང་རོགས་གནང་། རེད་རེད། ང་ཚོ་བོད་པའི་ལུགས་སྲོལ་ལ་ཡ་སངས་རྒྱས་ཀྱི་མཛད་པ་དང་འབྲེལ་བའི་གི་ཨ་ནི་དུས་ཆེན་ད་རེས་དུས་ཆེན་བརྩི་སྲུང་བྱེད་སྟངས་དེ་སངས་རྒྱས་ཀྱི་མཛད་པ་དང་འབྲེལ་བ་དེ་འདྲ་ཞེ་དྲག་མེད་པའི་རྣམ་པ་ར་ཞིག་འདུག་བྱས་ཙང་ཨ་ནི་དེའི་ཐོག་ལ་ཡ་དགོངས་ཚུལ་ག་རེ་ཡོད་ན་ཞུ་ཡ་ཡིན། ཡེ་ཤེས་མཁའ་འགྲོ་ལགས་འདི་ལ་ཡ་ཕལ་ཆེར་ཁྱེད་རང་གི་བཀའ་འདྲི་དེ་གསལ་པོ་ཞེ་དྲག་གི་བྱུང་མ་སོང་། བྱས་ཙང་ང་ཚོ་དུས་ཚོད་ཞེ་དྲག་གི་ལྷག་མི་འདུག་བྱས་ཙང་དེ་བཀའ་ལན་དེ་དམིགས་བསལ་ཞུ་མ་དགོས་བྱེད་ཀྱི་ཡིན། དེ་ནས་ང་ཚོ་དུས་ཚོད་དེ་འདུག་བྱས་རྫོགས་སོང་། བྱས་ཙང་དེ་ཞུ་མཚམས་བཞག་གི་ཡིན། ཨ་ནི་ད་རེས་ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་བཞུགས་སྒར་རྡ་རམ་ས་ལ་ནས་སེར་བྱེས་དགེ་བཤེས་རིན་ཆེན་དངོས་གྲུབ་ལགས་དང་འདི་ག་རླུང་འཕྲིན་ཁང་གི་ལས་བྱེད་ཡེ་ཤེས་མཁའ་འགྲོ་ལགས་རྣམ་པ་གཉིས་ལས་རིམ་ལ་ཆེད་དུ་ཕེབས་པ་དེ་ལ་ངས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ཞལ་པར་བརྒྱུད་མཉམ་ཞུགས་གནང་མཁན་ཚང་མ་ལ་ཡང་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བདུན་ཕྲག་རྗེས་མའི་རེས་གཟའ་པ་སངས། དགོངས་དག་བདུན་ཕྲག་འདིའི་གི་རེས་གཟའ་པ་སངས་ཉིན་མོ་དེ་ལ་ཡང་ཀུན་གླེང་ལས་རིམ་བོད་ཀྱི་ས་ཁུལ་ཁམས་དཀར་མཛེས་ཁུལ་དུ་བདུན་ཕྲག་སྔོན་མ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐད་འབོད་རབ་དང་རིམ་པ་བྱུང་བ་དང་བོད་ས་ཡོངས་སུ་དམ་དྲག་བྱེད་བཞིན་པའི་ཨ་ནི་དེའི་གནད་དོན་ཐོག་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་ལས་རིམ་དེ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།